ཕྱོགས་བཞིའི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པར་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི། འགྲོ་ཀུན་ནམ་མཐའ་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། འཇིག་རྟེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཤེས་ཤིང་དམ་པའི་ཆོས་ཉན་ཕྱིར་ན་དེ་བྱས་ཤིང་། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་བསགས་པའི་མཐར་གྱུར་པ། དོན་གཉེར་བྱེད་པ་དེ་ལ་མཆོག་ཏུ་བསྟོད་ཅིང་གུས་པ་ཡིས། དེ་བས་ལྷག་པའི་སྙིང་རྗེ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་འདུད་ལ་ཐུབ་པའི་གསུང་ཉན་ཅིག། སྟོན་པའི་ཞལ་ནས་འབྱུང་བའི་འཆི་མེད་ལྷ་དང་ཀླུ་དང་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱི། རྒྱུ་ནི་སེམས་ལ་ཞུགས་ཤིང་ལུས་ཀྱི་མངོན་གྱུར་ལུས་ཀྱི་མངོན་གྱུར་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་གྱིས། རྒྱུད་སྡེ་རྣམས་ཀྱི་སངས་རྒྱས་གསུངས་ཏེ་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེ་རིང་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་རྒྱ་ཆེན་རོལ་མཚོར་མཛད་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་ལམ་རིམ་ཨ་ནི་བསྡུས་དོན་གྱི་ནང་ལོགས་ལ་རྗེ་རིན་པོ་ཆེ་གིས་ག་རེ་གསུངས་བཞག་ཟེར་ན། ཨ་ནི་གསུང་རབ་ཀུན་གྱི་སྙིང་པོ་དོན་བསྡུ་བ། ག་ས་གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་ས། དོན་བསྡུ་བ་མ་བསྡུ་བསྡུ་བ། ཚུལ་འདི་ཐུན་རེ་བཏོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་འདུས་པར་ངེས་པས། ཨ་ནི་རྒྱུ་མཚན་འདི་བཀོད་བྱས་ཨ་ནི་དེ་དོན་བསམ་ཟེར་ནས་འོ་འདུག་སེ་བྱས་གསུངས་བཞག་འོ་ཡིན་དུས་ཨ་ནི་ད་ད་ལྟ་བི་ཀའི་ལམ་རིམ་གྱི་ཨ་ནི་གཞུང་འདི་ང་རང་ཚོ་བི་ཀའི་ཐོས་བསམ་འཆད་ཉན་བྱས་པ་ཡིན་ན། ཨ་ནི་འདི་བི་ཀའི་འཆད་ཉན་བྱས་པ་ལ་བརྟེན་ནས་ཨ་ནི་སྟོན་པའི་ཨ་ནི་ཆོས་ཕུང་84000། ཨ་ནི་དེ་མ་ཡིན་པའི་ཨ་ནི་བསྟན་བཅོས་ཨ་ནི་ད་པཎ་གྲུབ་ལ་སོགས་པ་རྒྱ་གར་གྱི་བི་ཀའི་པཎ་གྲུབ་ཨ་ནི་རྣམས་ཀྱིས་མཛད་པའི་ཨ་ནི་བསྟན་བཅོས་དེ་ཚོ་ཚང་མ་ཨ་ནི་འཆད་ཉན་བྱེད་ཡག་གི་འཆད་ཉན་བྱས་པའི་སུ་ཁོ་ཐོས་བསམ་བྱས་པའི་ཨ་ནི་ཕན་ཡོན་ཐོབ་ཀྱི་རེད། རྒྱུ་མཚན་ག་རེ་གསུངས་བཞག་ཟེར་ན་ཨ་ནི་ད་སྟོན་པའི་གི་བི་ཀའི་ཆོས་ཕུང་84000་དང་ཨ་ནི་བཀའ་བསྟན་བཅོས་མདོར་ན་ད་བཀའ་བསྟན་བཅོས་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཨ་ནི་དོན་ཚང་མ་ཨ་ནི་ད་ལྟ་ཨ་ནི་ལམ་རིམ་གྱི་གཞུང་འདི་གི་ནང་ལ་ཚུར་བསྡུ་དགོས་ཡོད་རེད་གསུངས་རེད། ཡིན་དུས་གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ་ལབ་ནས་འདི་ཚིག་དང་པོ་འདི་རྒྱུ་མཚན་རེད་ཤག་ ཨ་ནི་ཚུར་བསྡུ་བསྡུ་བ་རྒྱུ་མཚན་འདི་བཤད་ནས། ཨ་ནི་རྒྱུ་མཚན་དེ་སོང་རྒྱུ་མཚན་དེ་ལ་བརྟེན་ནས་ད་ག་རེ་འགྲུབ་པ་རེད་ལབ་དུས། ཨ་ནི་ད་ལྟ་ལམ་རིམ་གྱི་གཞུང་འདི་ཨ་ནི་ད་ཐེངས་གཅིག་ཨ་ནི་བཏོན་པ་དང་། ཐེངས་གཅིག་བཏོན་པ་ཡིན་ན་གི་ཨ་ནི་བཀའ་སྡེ་སྣོད་ཕ་གི་ཐམས་ཅད་ཨ་ནི་བཏོན་པའི་ཕན་ཡོན་ཡོད་རེད། ཨ་ནི་སོ་སོའི་ཕ་གི་ཉན་པ་ཡིན་ན་དེ་ནང་བཞིན་གྱི་ཕན་ཡོན་ཡོད་རེད། ཨ་ནི་སོ་སོའི་བསམ་པ་ཡིན་ན་ཨ་ནི་དེ་འདྲའི་གི་ཕན་ཡོན་ཡོད་རེད། འོ་ཡིན་དུས་ཨ་ནི་ད་འཆད་ཉན་བྱེད་ཡ་ལ་དེ་འདྲའི་གི་ཕན་ཡོན་ཡོད་རེད། རྒྱུ་མཚན་དེ་བས་ཡས་བས་ན་ཨ་ནི་ང་རང་ཚོ་ད་ལྟ་འདི་ལམ་རིམ་འདི་ཨ་ནི་ཕ་གི་གཞུང་གཅིག་རང་གཅིག་རེད་དེ། ཡིན་ན་གི་ཨ་ནི་ཁོ་ཕ་གི་འཆད་ཉན་བྱས་པ་ལ་བརྟེན་ནས་བཀའ་སྡེ་སྣོད་ཐམས་ཅད་ལ་ཨ་ནི་འཆད་ཉན་བྱས་པའི་ད་ཕན་ཡོན་དེ་འདྲ་ཐོབ་ཀྱི་རེད་འདུག་ཅེས་གསུངས་འདུག་བ། ཨ་ནི་འདི་གསུངས་རྗེས་མཐའ་མ་འདི་ལ་ཡ་དེ་དོན་བསམ་ལབ་ཡིན་དུས། ཨ་ནི་རྒྱུ་དགོས་པ་ཆེན་པོ་དེ་འདྲས་ཅིག་ཡོད་ཙང་ཨ་ནི་ཁྱོད་རང་ཚོ་གི་ཨ་ནི་ལམ་རིམ་གྱི་གཞུང་འདི་གི་དོན་དག་འདི་ཨ་ནི་ཐོས་བསམ་བྱེད་དགོས་ཀྱི་རེད་ཟེར་ནས་ད་ནན་པོ་བྱས་བྱས་བསམ་ལབ་ཡ་དེ་ང་ཚོ་སྐུལ་ཚིག་ཡིན་པར་ད། རླབས་ཆེན་འདུས་པར་ངེས་པས་དེ་དོན་བསམ། འོ་འདུག་བྱས་བྱས་གསུངས་བཞག་འོ་འདི་ནང་བཞིན་བྱས་བྱས་ད་ང་རང་ཚོ་ད་ལྟ་ལམ་རིམ་ད་འདུག་བྱས་བྱས་འཆད་ཉན་བྱས་པ་དེ་གི་ཕན་ཡོན་དེ་འདྲ་ཡོད་པ་འདི་ཨ་ནི་ཤེས། ཨ་ནི་དེ་ཙམ་མ་ཟད་སྤྱི་བཏང་ད་ལྟ་ལམ་རིམ་འཆད་ཉན་བྱས་པ་འདི་གི་ད་ད་ལྟ་བཀའ་སྡེ་སྣོད་ཨ་ནི་འཆད་ཉན་བྱས་པའི་ཕན་ཡོན་ཡོད་ན། ཨ་ནི་ལམ་རིམ་འཆད་ཉན་བྱས་པ་འདི་གི་ད་དཔེར་ན་མངོན་རྟོགས་རྒྱན་འཆད་ཉན་བྱས་པའི་ཕན་ཡོན་ཡོད་རེད། དེ་ནང་བཞིན་ཨ་ནི་ཤེར་ཕྱིན་གྱི་མདོ་འཆད་ཉན་བྱས་པའི་ཕན་ཡོན་ཡོད་རེད། འོ་ཡིན་དུས་ད་དེ་འདྲ་ཡིན་དུས་ཨ་ནི་ཤེར་ཕྱིན་གྱི་མདོ་འཆད་ཉན་བྱས་པ་ཡིན་ན་ང་རང་ཚོ་ད་ལྟ་ལམ་རིམ་ནང་ལོགས་ལ་ཡ་ཨ་ནི་གཉེན་པོ་སྟོབས་བཞི་གི་ནང་ལོགས་ལ་ཨ་ནི་གཉེན་པོའི་སྟོབས་ཟེར་བྱུང་གི་ཡོད་རེད་པ། འོ་དེ་ལ་ཕ་གི་ཨ་ནི་མདོ་སྡེ་ཟབ་མོ་ཀློག་པ། སྟོང་པ་ཉིད་བསྒོམ་པ། ཨ་ནི་གཟུངས་སྔགས་ལ་བརྟེན་པ། རྟེན་བཞེངས་པ། མཆོད་པ་ལ་བརྟེན་པ། མཚན་ལ་བརྟེན་པ། ལབ་ནས་གཉེན་པོའི་སྟོབས། སྟོབས་བཞི་གི་ནང་ལོགས་ནས་གཉེན་པོའི་སྟོབས་དེ་ལ་ལམ་རིམ་ནང་ལོགས་ལ་དྲུག་གསུངས་ཡོང་གི་འདུག་འོ་དྲུག་གསུངས་ཡག་གི་ནང་ལོགས་ནས་མདོ་སྡེ་ཟབ་མོ་ཀློག་པ་ཟེར་ཡ་འདི་ད་གཉེན་པོའི་སྟོབས་གཅིག་རེད་པ། འོ་ཡིན་དུས་ཨ་ནི་ད་ལྟ་ལམ་རིམ་འཆད་ཉན་བྱས་ཡོང་དུས་ག་ལ་ཨ་ནི་མདོ་སྡེ་ཟབ་མོ་ཀློག་པའི་ཕན་ཡོན་ཡོད་ན་ཨ་ནི་ང་རང་ཚོ་གཉེན་པོའི་སྟོབས་བཞི་གི་ནང་ལོགས་ནས་གཉེན་པོའི་སྟོབས་ཕ་གི་བྱས་ཡོང་གི་འདུག་གཉེན་པོའི་སྟོབས་བསྟན་ཡོང་གི་འདུག་འོ་ཡིན་དུས་ལམ་རིམ་འཆད་ཉན་བྱས་བསྡད་པ་འདི་གིས་ང་རང་ཚོ་བཤགས་པ་གི་ནང་ལོགས་ལ་གཉེན་པོའི་སྟོབས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ད་གོ་འདྲ་བོ་དེ་ཆོད་དགོས་རེད། འོ་ཡིན་དུས་ཨ་ནི་ལམ་རིམ་འཆད་ཉན་བྱས་བསྡད་པ་འདི་གིས་ང་རང་ཚོ་སྐྱེས་བུ་ཆུང་ངུ་གི་ད་ང་རང་ཚོ་ཐ་མལ་པ་སྐྱེས་བུ་ཆུང་ངུ་གི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་པ། ང་རང་ཚོ་སྐྱེ་བ་ཕྱི་མ་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་སྐྱེ་བ་ཕྱི་མ་གྲ་སྒྲིག་བྱེད་ཡ་དེ་ལ་ཡ་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་དེ་གལ་ཆེན་པོ་བྱེད། ཨ་ནི་སྐྱེས་བུ་ཆུང་ངུ་གི་སྐབས་སུ་ད་གཙོ་ཆེ་ཤོས་བཤགས་པ་བྱེད་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ཐ་མལ་པ་ལ་ཡ་བཤགས་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་བ། དེ་ཡང་ལམ་གཙོ་རྣམ་གསུམ་ནང་ལོགས་ལ་ག་དེ་འདྲ་ལམ་གཙོ་རྣམ་གསུམ་ཟེར་ལམ་རིམ་བསྡུས་དོན་ནང་ལོགས་ལ་ཡ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་བས་མ་ཚང་མེད་པའི་རྒྱུད་ལ་བསླབ། བྱས། ཡང་ཡང་བསྐྱར་འདི་ཚིག་འོག་དེ་ལ་ཡང་སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་བྱེད། ལབ་ནས། ཨ་ནི་ང་རང་ཚོ་ཐ་མལ་པ་ཨ་ནི་སྒོ་གསུམ་པའི་གི་ཨ་ནི་ད་སྡིག་པ་དང་ལྟུང་བ་ཨ་ནི་ཉོན་མོངས་ད་དེ་ཚོ་གི་པའི་གི་ཕྱི་ཚུལ་ནང་ཚུལ་རེད་བསྡད་པ་འདི་ཨ་ནི་ཕར་དག་ཡག་དེ་གལ་ཆེན་པོ་རེད། འོ་ཡིན་དུས་ཨ་ནི་དེ་ལ་བཤགས་པ་བྱེད་དགོས་ཀྱི་རེད། རྒྱུན་དུ་ཨ་ནི་སྟོབས་བཞི་ཚང་བ་བསྟེན་དགོས་ཀྱི་རེད་ལབ་ནས་ང་རང་ཚོ་ཐ་མལ་པ་ལ་འདུག་བྱས་བྱས་དམིགས་བསལ་གྱི་ད་རྗེ་རིན་པོ་ཆེ་གིས་པའི་གི་ཚིག་ནན་པོ་བྱས་བྱས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གཉེན་པོ་སྟོབས་བཞི་འདི་བསྟེན་ཡག་འདི་ང་ཚོ་ལ་དཔེ་གལ་ཆེན་པོ་ཆགས་བསྡད་པ་རེད། འོ་ཡིན་དུས་ད་ལྟ་དོན་དག་ལམ་རིམ་འཆད་ཉན་བྱས་བསྡད་པ་འདི་ཨ་ནི་བཀའ་སྡེ་སྣོད་པའི་གི་འཆད་ཉན་བྱས་པའི་ཕན་ཡོན་ཡོད་པ་ནང་བཞིན་ཨ་ནི་མདོ་སྡེ་ཟབ་མོ་ཀློག་པའི་ཕན་ཡོན་ཡོང་གི་ཡོད་ན། ད་མདོ་སྡེ་ཟབ་མོ་ཀློག་པའི་ཕན་ཡོན་ཡོང་གི་ཡོད་ན་ཨ་ནི་གཉེན་པོ་སྟོབས་བཞི་གི་ནང་ལོགས་ནས་གཉེན་པོའི་སྟོབས་པའི་གི་གཅིག་ཚང་ཡོང་གི་འདུག་བ། འོ་ཡིན་དུས་འོ་དེ་འདྲས་ཟེར་ནས་ད་ཕན་ཡོན་དེ་འདྲས་ཡོད་པ་ཡིན་དྲན་བྱས་ཨ་ནི་ཤེས་དགོས་ཀྱི་རེད། འོ་ཡིན་དུས་ཕན་ཡོན་དེ་འདྲ་ཡོད་པ་དེ་ཤེས་པ་བྱས་བྱས་ཨ་ནི་ང་རང་ཚོ་རིག་པ་བསྒྲིམས་བྱས་རེད་བ། དུས་ཚོད་ད་ལྟ་ད་ཞོགས་ཀས་ང་རང་ཚོ་རྟག་པར་ཞིག་གཟའ་པ་སངས་ཞོགས་ཀས་ཅིག་འདུས་བྱས་ཅིག་བྱེད་དགོས་རེད། འོ་འདི་ཨ་ནི་འཆད་ཉན་བྱས་བསྡད་པ་འདི་གིས་ད་སྡིག་པ་བཤགས་ཡག་ལ་གི་ཕན་གྱི་ཡོད། མ་འོངས་པ་ལ་ཨ་ནི་ད་སྐྱེས་བུ་ཆེན་པོ་གི་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་ཨ་ནི་ཕ་གི་ཐབས་ཅིག་གི་ང་རང་ཚོ་ད་ལྟ་ཐོས་བསམ་བྱེད་ཀྱི་ཡོད་དྲན་བྱས། ད་མདོར་ན་རྡོག་རྡོག་གཉིས་པོ་དེ་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་བྱས་ཨ་ནི་བྱས་ན་ད་ཨ་ནི་ཕན་ཐོགས་ཡོད་པ་ཡིན་པ་རེད། འོ་ཡིན་དུས་ད་མདོར་ན། ད་ལྟ་ངས་ལབ་པའི་དེ་ལས་རྡོག་རྡོག་འདྲ་བོ་དེ་ག་རེ་ལབ་དགོས་རེད་ལབ་དུས། ང་རང་ཚོ་ཁ་ཡོད་ལག་ཡོད་ཨ་ནི་ཕ་གི་ ལག་ལེན་བྱེད་ག་རེ་ཟེར་དགོས་རེད་ད། ཁ་ཚ་དགོས་གཏུགས་ཟེར་དགོས་རེད་ད། ཁ་ཚ་དགོས་གཏུགས་ཀྱི་ལག་ལེན་བྱེད་དགོས་ཡ་དེ་ད། སྐྱེ་བ་ཕྱི་མ་ད་ངན་སོང་དུ་འགྲོ་མ་དགོས་ཡ་གཅིག་དང་། ཨ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡང་བསྐྱར་ཐོབ་བྱེད། འོ་དེ་འདྲས་ཀྱི་ད་སྐྱེས་བུ་ཆུང་ངུ་གི་དགོས་པ་འདྲ་བོ་དེ་སྒྲུབ་ཐུབ་ཡ་དེ་ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ད་ལས་ཀ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཡིན་པ་རེད། ད་འདི་ལ་ཨ་ནི་བཤགས་པ་བྱེད་རྒྱུ་གལ་ཆེན་པོ་རེད་པ། འོ་ཡིན་དུས་ང་རང་ཚོ་ད་ལྟ་ཨ་ནི་ལམ་རིམ་འདུག་བྱེད་ཀྱི་ཀློག་བྱེད་ད་འཆད་ཉན་བྱེད་བསྡད་ཡ་འདི་གི་ཨ་ནི་ཤེར་ཕྱིན་གྱི་མདོ་གི་འཆད་ཉན་བྱེད་ཡ་བའི་ཕན་ཡོན་ཏན་ཏན་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་དུས། གཅིག་བྱས་ན་ཕལ་ཆེར་འདི་ལས་ལྷག་པའི་ཕན་ཡོན་ཡོད་དགོས་པའི་བཟོ་འདྲ་ཅིག་རེད། ག་རེ་རེད་ཟེར་ན། ཤེར་ཕྱིན་གྱི་མདོ་ང་རང་ཚོ་ཁ་ཕྱེ་ནས་བརྗེད་པ་ཡིན་ན། ཞལ་ཕྱེ་ནས་བརྗེད་པ་ཡིན་ན་ང་ཚོས་དོན་དག་བསམ་བློ་བཏང་ཐུབ་ཀྱི་མ་རེད་པ། ལམ་རིམ་གྱི་འདུག་སེ་ཞལ་ཕྱེ་ནས་ང་རང་ཚོ་ལམ་རིམ་མཇལ་ཡོང་དུས་ག་ལ་དོན་དག་བསམ་བློ་བཏང་ཐུབ་ཀྱི་འདུག་བ། དོན་དག་བསམ་བློ་བཏང་ཐུབ་དུས་ད་ཤེར་ཕྱིན་གྱི་མདོ་གི་དགོངས་པ་ནི་རེད་བསྡད་ཡོད་རེད། ཨ་ནི་ད་ཤེར་ཕྱིན་གྱི་མདོ་གི་དགོངས་པ་བསམ་བློ་བཏང་པ་དང་གཅིག་པ་རེད་ལ། ཤེར་ཕྱིན་གྱི་མདོ་ཕ་གི་ཞལ་ཕྱེ་ནས་ཤེར་ཕྱིན་གྱི་མདོ་གི་དོན་དག་བསམ་བློ་བཏང་པ་ནང་བཞིན་ཆགས་རེད། ཤེར་ཕྱིན་གྱི་མདོ་ཁ་ཐུག་ཞལ་ཕྱེ་ན་ང་ཚོ་དོན་དག་བསམ་བློ་བཏང་ཐུབ་ཀྱི་མ་རེད་པ། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ཕལ་ཆེར་འདི་ལས་ལྷག་པ་རེད་ཟེར་ན་ཟེར་ཆོག་ཡ་ཅིག་རེད། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ཨ་ནི་ད་སྡིག་པ་དག་ཡ་ལ་ཏན་ཏན་ཨ་ནི་ཕན་ཐོགས་ཡོད་པ་ཡིན་པ་རེད། གཉེན་པོའི་སྟོབས་ཀྱིས་མདོ་སྡེ་ཟབ་མོ་ཀློག་པ་ལབ་བསྡད་ཡ་གི་འོ་དེ་འདྲས་ཀྱི་ཨ་ནི་གཉེན་པོའི་སྟོབས་དེ་ཏན་ཏན་ཚང་བྱས་ཨ་ནི་སྡིག་པ་དག་ཡ་ལ་ཏན་ཏན་ཕན་ཐོགས་ཡོད་པ་ཡིན་པ་རེད། འོ་ཡིན་དུས་ང་རང་ཚོ་ཁ་ཚ་དགོས་གཏུགས་ཀྱི་སྐྱེས་བུ་ཆུང་ངུ་གི་ལམ་གྱི་ཉམས་ལེན་བྱེད་དགོས་ཀྱི་ཡོད་ན་གི་ང་རང་ཚོ་ད་ལྟ་ལམ་རིམ་འདུག་སེ་བྱས་འཆད་ཉན་བྱེད་བསྡད་པ་དེ་ཏན་ཏན་ཕན་ཐོགས་ཡོད་པ་ཡིན་པ་རེད། དེ་གཅིག་བྱས། ཨ་ནི་ཡིན་དུས་ཁྱོད་རང་ཚོ་འདི་དྲན་རྒྱུ་ཡོད་མ་རེད། ཨོ་ང་ཚོ་ལམ་རིམ་འཆད་ཉན་བྱེད་བསྡད་ཡ་དེ་ཁོ་མ་འོངས་པ་ལ་ཅིག་ཉམས་ལེན་གྱི་རྟོགས་པ་སྐྱེ་ཡ་གི་རིམ་པ་ཞིག་མ་གཏོགས། ད་ལྟ་ཕ་གི་ཀློག་བསྡད་པ་ཁོ་རང་འཆད་ཉན་བྱས་པ་དེ་ཁོ་རང་འཆད་ཉན་བྱས་པ་འདི་ཁོ་རང་ང་ལ་ཕན་སོ་སོ་ལ་ཕ་གི་ཕན་ཐོགས་མེད་པའི་བཟོ་འདྲ་བོ་བྱས་བྱས། ཨ་ནི་འོ་འདི་འདྲས་ཀྱི་ད་བསམ་བློ་བཏང་རྒྱུ་ཡོད་མ་རེད། ང་རང་ཚོ་ད་ལྟ་ཕ་གི་འཆད་ཉན་བྱས་པ་ད་ག་རང་ད་ག་རང་ང་རང་ཚོ་སྡིག་པ་དག་ཡ། ད་ག་རང་ཨ་ནི་ང་རང་ཚོའི་ཕ་གི་སྐྱེ་བ་ཕྱི་མ་གི་གྲ་སྒྲིག་བྱེད་བསྡད་ཡ་གི་ཆོས་ཅིག་ཆགས་བསྡད་ཀྱི་ཡོད་རེད། འཆད་ཉན་བྱས་པ་ཁོ་རང་རང་གིས། ད་འདི་ཡང་འདི་ང་ཚོའི་ཕ་གི་འཆད་ཉན་བྱས་པ་ཁོ་རང་རང་སྡིག་པ་དག་ཡ་ལ་འགྲོ་གི་ཡོད་རེད་དེ། སྐྱེས་བུ་ཆུང་ངུ་གི་ལམ་ལ་འགྲོ་གི་ཡོད་རེད་དེ། ཡིན་ན་ང་ཚོས་འདི་ལ་ཡ་བྱང་ཆུབ་ཀྱི་སེམས་དང་འབྲེལ་བྱས། བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་དང་འབྲེལ་ན་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་ཕ་གི་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུ་གི་ལམ་མ་ཡིན་པ་བྱས་བྱས། ཐུན་མོང་བའི་ང་རང་ཚོ་ད་ལྟ་ལམ་རིམ་ནང་ལོགས་ལ་ཕ་གི་གལ་ཆེན་པོ་བྱས་བྱས་བརྩི་གི་འདུག་བ། ག་རེ་ཟེར་ད་ལྟ་སྐྱེས་བུ་ཆུང་ངུ་གི་ལམ་ཡིན་ན་ལམ་ཉམས་ལེན་བྱེད་པའི་གནས་སྐབས་ལ་ཐུན་མོང་བའི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་དགོས་རེད། ཐུན་མོང་མ་ཡིན་པ་ལམ་ཉམས་ལེན་བྱེད་རྒྱུ་ཡོད་མ་རེད། ཨ་ནི་སྐྱེས་བུ་འབྲིང་གི་ལམ་ཉམས་ལེན་ཡིན་ན་ཀྱེ་ཐུན་མོང་བའི་ཨ་ནི་སྐྱེས་བུ་འབྲིང་གི་ལམ་དེ་ཉམས་ལེན་བྱེད་དགོས་རེད། ཐུན་མོང་མ་ཡིན་པའི་དེ་བྱེད་རྒྱུ་ཡོད་མ་རེད་ཟེར་ནས་གསུང་གི་འདུག་བ། འོ་ཡིན་དུས་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱས་ན་ང་ཚོ་ག་རེ་རེད་འགྲོ་དགོས། ག་རེ་རེད། ཁྱད་པར་ག་རེ་ཡོད་རེད་ལབ་ན། ང་རང་ཚོ་སྐྱེས་བུ་ཆུང་ངུ་གི་ལམ་དེ་ཉམས་ལེན་བྱེད་དུས་ག་ལ་དམིགས་ཡུལ་འདྲ་བོ་དེ་ཕ་གི་མདའ་འདྲ་མ་སོང་ན་འཕང་ཡག་འདྲ་བོ་དེ་དམིགས་ཡུལ་འདྲ་བོ་དེ་ཨ་ནི་སྐྱེས་བུ་ཆེན་པོའི་གི་ཕ་གི་དམིགས་ཡུལ་འདི་བཞག་བྱས། ད་འདི་གི་ཆེད་དུ་ཨ་ནི་ངས་ད་ལྟ་སྐྱེས་བུ་ཆུང་ངུ་གི་ལམ་དེ་ཉམས་ལེན་བྱེད་ཀྱི་ཡོད་ལབ་བྱས། འོ་ཡིན་དུས་ད་དམིགས་ཡུལ་འདྲ་བོ་བཞག་ཡ་དེ་ང་ཚོ་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་ཡར་གསལ་བཏབ། སྐྱེས་བུ་ཆེན་པོའི་གི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཕན་ཡོན་ཕ་གི་ཡག་པོ་ཅིག་ཕ་གི་སོ་སོས་ཤེས་པ་བྱས། ཨ་ནི་འདི་ཕ་གི་ཡང་དང་ཡང་དུ་བསམ་བློ་བཏང་། ཨ་ནི་ད་འདི་ཕ་གི་སྐྱེ་ཡ་དེ་ཕ་གི་མེད་ཐབས་མི་རུང་བ་རེད་ཤག་ཨ་ནི་རྫོགས་པའི་བྱང་ཆུབ་ཐོབ་པ་ལ་ཨ་ནི་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་འདི་མེད་ཐབས་མི་རུང་བ་ཅིག་རེད་ཤག་དེ་འདྲས་ཀྱི་ཕ་གི་གོ་བ་ཚུན་ཆད་ཀྱི་ཕ་གི་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ལ་ཕ་གི་མོས་པ་ཨ་ནི་ཤུགས་ཆེན་པོ་ཅིག་ཡར་སྐྱེས་པ་བྱས་བྱས། ཨ་ནི་འདི་གི་ཆེད་དུ་ཨ་ནི་ངས་ད་ལྟ་ད་ཁ་ཚ་དགོས་གཏུགས་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་དང་པོ་སྐྱེ། དེ་ནས་འབྲིང་། དེ་ནས་ཆེན་པོ་ཟེར་ནས་འགྲོ་ཡ་ཡིན་དྲན་བྱས། དེ་འདྲས་ཀྱི་སྒང་ནས་ཨ་ནི་སྐྱེས་བུ་ཆུང་ངུ་གི་ཨ་ནི་བློ་སྦྱངས་ཟེར་ན་རེད། ག་རེ་ཟ། སྐྱེས་བུ་ཆུང་ངུ་གི་བློ་ཉམས་ལེན་བྱས་ན་ཨ་ནི་སྐྱེས་བུ་ཆུང་ངུ་གི་ཉམས་ལེན་འདི་ང་ཚོ་ཐུན་མོང་བའི་སྐྱེས་བུ་ཆུང་ངུའི་ལམ་གྱི་ཉམས་ལེན་ཆགས་དགོས་རེད། འོ་ཡིན་དུས་འདི་འདྲས་ཟེར་ནས་ཡང་བྱེད་དགོས་རེད་མ་གཏོགས། འདི་མ་ཡིན་པ་ཡང་ཕ་གི་ཁ་ཚ་དགོས་གཏུགས་ཀྱི་སྐྱེས་བུ་ཆུང་ངུ་གི་ལམ་ད་ག་རང་ལ་ཕ་གི་ང་ཚོ་ཕ་གི་ལུས་ངག་ཡིད་གསུམ་གྱི་ནུས་པ་ཚང་མ་འདི་རང་ལ་ཕ་གི་སྤུངས་བཞག་ན་ཡང་སྐྱེས་བུ་ཆུང་ངུ་གི་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུའི་ལམ་ལ་ལྟུང་བའི་ཉེན་ཁ་ཡོད་རེད། འོ་ཡིན་དུས་འདི་ལ་ཏོག་ཙམ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར། ཡིན་དུས་ད་ཨ་ནི་ད་ཀྱི་ད་ལྟ་འདི་རྡོག་རྡོག་འདྲ་བོ་ཅིག་ལབ་པ་ཡིན་ན། ང་རང་ཚོས་ཁ་ཚ་ད་ལྟ་ལམ་རིམ་འཆད་ཉན་བྱེད་བསྡད་པ་དེ་ཁ་ཚ་དགོས་གཏུགས་ཀྱི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱས་པ་གི་དོན་ལ་འགྲོ་བསྡད་པ་གཅིག་དང་། དེ་འདྲས་ཀྱི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱེད་ཡ་དེ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཕ་གི་དམིགས་ཡུལ་ལ་བཞག་ཅིག་འདི་གི་ཆེད་དུ་ཡིན་དྲན་བྱས། ཨ་ནི་འདི་གཉིས་དེ་ང་ཚོ་འདྲེས་ནས་ད་དུས་རྒྱུན་དུ་ཉམས་ལེན་བྱེད་དགོས་ཡ་ཅིག་རེད་ཤག་དུས་རྒྱུན་དུ་ང་ཚོ་འཆད་ཉན་བྱེད་དུས་ག་ལ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་དྲན་གྱི་འདུག་ ཨོ་ཡིན་དུས་ད་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་དང་ག་ས་སྐྱེས་བུ་ཆུང་ངུ་ཐུན་མོང་མ་ཡིན་པའི་ལམ་དང་ཨ་ནི་ཐུན་མོང་བའི་སྐྱེས་བུ་ཆུང་ངུའི་ལམ་ཟེར་ལབ་ཡ་ཅིག་ཡོད་རེད། ང་རང་ཚོའི་སྐྱེས་བུ་ཆུང་ངུའི་ལམ་དེ་ལ་ཡང་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཟེར་ལབ་ཡ་དེ་ཁྱད་པར་འདྲ་བོ་ཅིག་ངས་དཔེ་འདྲ་ཅིག་ཞུས་པ་ཡིན་ན། དཔེར་ན། ང་རང་ཚོའི་ལམ་ཉམས་ལེན་བྱེད་དུས་སྐབས་ལ་ཐུན་མོང་བའི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གིས་འདི་གནད་འགག་ཆེན་པོ་ཞེ་པོ་གསུང་གི་ཡོད་རེད་བ། དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་དཔེར་ན་འདི་ནས་རེད་བ། ས་ཕག་འདྲ་བོ་ཅིག་བསྒྲིགས་བྱས། ས་ཕག་ས་ཕག་ས་ཕག་བཙོང་བཙོང་ཁོ། ས་ཕག་འདི་འདྲ་ཅིག་བསྒྲིགས་བྱས། དཔེར་ན་ཀི་ལོ་མི་ཊར་100་200་ཅིག་བར་དུ་ང་ཚོ་སྒྲིག་དགོས་ཡ་བྱས། ཁ་ཐུག་སྒྲིག་དགོས། ད་འདི་ཕ་གི་བར་དུ་ཨ་ནི་ས་ཕག་འདི་ཕ་གི་ཁ་ཐུག་ཕ་གི་སླེབས་དགོས་ཀྱི་ཡོད་རེད་བ། ད་འདི་ལ་དང་པོ་ང་ཚོ་ཕ་གི་འདི་ནས་ཕར་ཀི་ལོ་མི་ཊར་1་2་ཡིན་ན་རེད། 100་200་ཡིན་ན་རེད། འདི་ནས་ཕར་ཐིག་ཅིག་ག་རེ་ཟ་སྐུད་པ་ཅིག་འཐེན་བྱས། ཁོ་ཚད་ཏག་ཏག་ཅིག་ཁ་ཐུག་ཚད་ཅིག་བརྒྱབ། ཨ་ནི་གཞི་ནས་སྒྲིག་དགོས་རེད་མ་གཏོགས་ཚད་རྒྱུན་ནས་མ་བརྒྱབ་སྒྲིག་བསྡད་ག་བྱས་ན་ཅོག་ཅོག་རེད་ཐག་ཆོད་རེད་བ། ཡིན་དུས་ག་པར་སླེབས་དགོས་ཀྱི་ཡོད་མེད་ཀྱི་དང་པོ་ཕ་གིའི་སྙོབ་ས་དེ་ཚད་དེ་ཏག་ཏག་ཅིག་བརྒྱབ། ཨ་ནི་གཞི་ནས་སྒྲིག་ན་ཨ་ནི་ཏག་ཏག་ཁོ་འགྲོ་གི་རེད་བ། ཏག་ཏག་སྒྲིག་ཡས་དེ་ཁོ་དོན་དག་ཏག་ཏག་སླེབས་ཀྱི་རེད་བ། འོ་ཡིན་དུས་ད་དང་པོ་ཚད་བརྒྱབ་ཡས་ཀྱི་དེ་ནས་ཕ་གི་བར་དུ་ཕ་གི་སྐུད་པ་ཅིག་འཐེན་བྱས་ཕ་གི་ཚད་ཅིག་བརྒྱབ་ཡས་ཅིག་རེད། འོ་འདི་ད་བྱང་ཆུབ་ཀྱི་སེམས་ད་ལྟ་འདི་སྐྱེས་བུ་ཆུང་ངུ་གི་ལམ་འདྲ་བོ་ཉམས་ལེན་བྱེད་དུས་སྐབས་ལ་ཉམས་ལེན་མ་བྱས་པའི་སྔོན་ལ་ཡང་ཐོག་མ་ཨ་ནི་དམིགས་ཡུལ་ད་རྫོགས་བྱང་ཐོབ་ཡ་འདི་གི་ཆེད་དུ་ཡིན། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཡ་འདི་གི་ཆེད་དུ་ཡིན་དྲན་བྱས་དམིགས་ཡུལ་དེ་འདྲས་ཅིག་ཟིན་བྱས། ཨ་ནི་འདི་གི་ཆེད་དུ་ཡིན་ལབ་དུས་དམིགས་ཡུལ་དེ་འདྲས་ཟིན་ཡ་དེ་ད་ད་ལྟ་ཐག་པ་འཐེན་བྱས་ཕ་གི་ལ་ཕ་གི་ཚད་དེ་བརྒྱབ་པའི་བཟོ་འདྲ་དེ་རེད། ཨ་ནི་འདི་གི་རྗེས་ལ་ཨ་ནི་ང་དམིགས་ཡུལ་འདི་རེད་དེ། ཡིན་ན་གི་ང་ག་ནས་འགོ་བཙུགས་རེད་ལབ་ན། ཨ་ནི་འདི་ནས་འགོ་བཙུགས་བྱས། ཨ་ནི་ས་ཕག་གཅིག་བརྒྱབ་གཉིས་བརྒྱབ། ཨ་ནི་ཡ་གཞི་ནས་གཞི་ནས་ས་ཕག་གཉིས་གསུམ་བྱས་བྱས། ཨ་ནི་ག་ལེ་ག་ལེ་ག་ལེ་ཕར་ཁོ་ཚར་ཐག་ཉེ་རུ་ཉེ་རུ་འགྲོ་ཡ་རེད་པ། ད་འདི་བཅས་མེད་བྱས་ཨ་ནི་འགྲིག་ག་བྱས་ན་ད་ཅོག་ཅོག་རེད་ཡ་ཐག་ཆོད་རེད་པ། འོ་འདི་འདྲ་བོ་གི་དཔེ་འདྲ་བོ་ཞུས་ན་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། འོ་དེ་ནང་བཞིན་ད་ང་རང་ཚོ་ཨ་ནི་དེ་ཙམ་མ་ཟད། དེ་ཙམ་མ་ཟད་ཨ་ནི་སྐྱེས་བུ་ག་རེ་ཟེར་དགོས་རེད། ཆུང་ངུ་གི་ལམ་ཨ་ནི་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུ་གི་ལམ་ནང་ལོགས་ལ་འཛུལ་བྱས། ཐུན་མོང་བ་གི་ལམ་དེ་ཉམས་ལེན་བྱེད་མ་ཐུབ་བྱས་བྱས། ཨ་ནི་འདི་ནང་ལོགས་ལ་འགྲོ་བ་ཡིན་ན་ད་རྗེས་ལ་ཡ་དཔེར་ན་ངེས་འབྱུང་སྐྱེ་ཡ་དེ་དཔེ་མི་སྲིད་ཁག་པོ་ཡོད་རེད། ག་རེ་རེད་ལབ་དུས། ཕ་གིའི་སྔོན་ལ་ཨ་ནི་དལ་འབྱོར་དོན་དུ་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར་དེ་ཡ་དེ་ཐོབ་བྱ་མཐར་ཐུག་འདྲ་བོ་ཅིག་འཛིན་བྱས། ཨ་ནི་འདི་ལ་ཕ་གིའི་ང་རང་ཚོའི་ཕ་གིའི་བློ་གི་ཞེན་པ་དེ་ཤུགས་ཆེ་དེ་ཁུལ་ནས་མ་འོངས་པ་ལ་ཡ་ཨ་ནི་ད་འཁོར་བ་ཕ་གིའི་བདེ་འགྲོ་ཟེར་ཡ་མི་འདུག་ཨ་ནི་དོན་དག་མངོན་མཐོ་ལྷ་མིའི་གོ་འཕང་དེ་ཡང་འཁོར་བའི་རིགས་རེད། དེ་ལ་གི་ངེས་པ་འབྱུང་བའི་བློ་སྐྱེ་དགོས་ཀྱི་རེད་ལབ་དུས་ད་ལྕགས་སྲིན་པོ་ཞེ་པོ་ཆགས་ཚར། སྔར་ཕ་གིའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་ནི་འདིར་ཕ་གིའི་ཐོབ་བྱ་མཐར་ཐུག་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་འཛིན་པ་ཡིན་ཙང་། ད་རྗེས་ལ་ནི་འདི་ལས་ངེས་པར་འབྱུང་བའི་བློ་ཅིག་སྐྱེ་དགོས་ཡ་དེ་དཔེ་མི་སྲིད་ཁག་པོ་ཡོད་རེད། འོ་ཡིན་དུས་ཨ་ནི་དེ་འདྲས་ཀྱི་སོང་ཙང་གི་རྗེས་ལ་ཕ་གིའི་སྐྱེས་བུ་འབྲིང་གི་ལམ་སྐྱེ་ཡ་ལ་གི་བར་ཆད་རེད་འགྲོ་གོ། ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱས་ན་རྗེས་ལ་སྐྱེས་བུ་འབྲིང་གི་ལམ་ཉམས་ལེན་བྱེད་ཡ་ལ་བར་ཆད། ཨ་ནི་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་བྱེད་ཡ་ལ་ད་བར་ཆད་ལོས་ཡིན། འོ་དེ་འདྲས་ཀྱི་ཨ་ནི་སྐྱོན་ཡོད་པ་ཡིན་པ་རེད། ཨ་ནི་ད་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུའི་ལམ་ད་ལྟ་དེ་འདྲའི་ཉེན་ཁ་ཡོད་བསྡད་པ་དེ་ཕར་ཉམས་ལེན་མ་བྱེད་བྱས་བྱས། ང་རང་ཚོ་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱས་ཡོང་དུས་སྒང་ལ་སྔོན་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཕ་གིའི་བཅོས་མ་ཚུན་ཆད་ཀྱི་གསལ་ཅིག་བཏབ། མགོ་ཡག་པོ་ཅིག་ཚོས། གོ་བ་ཡག་པོ་ཅིག་སྐྱེས་བྱས། ཨ་ནི་འདི་ལ་ཕ་གིའི་ཕན་ཡོན་མཐོང་བྱས། མོས་པ་ཕ་གིའི་ཤུགས་ཆེན་པོ་ཅིག་སྐྱེས་བྱས། འདི་གི་ཆེད་དུ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ཀྱི་ཡོད་ལབ་ནས་སྐྱེས་བུ་ཆུང་ངུའི་ལམ་ལ་འཇུག་པ་ཡིན་ན། ད་སྐྱེས་བུ་ཆུང་ངུའི་ལམ་ལ་ཉམས་ལེན་བྱེད་ཅིག་འཇུག་པ་ཡིན་ན། ཨ་ནི་འདི་ལ་ང་ཚོས་ཕན་ཐོགས་ག་རེ་ཡོད་རེད་ལབ་ན། ད་ཅི་ཟེར་ཡ་ནང་བཞིན་རེད། ཐིག་བརྒྱབ་ཚར་ནས་ཁོ་ཏག་ཏག་འགྲིག་གི་བཟོ་འདྲ་བྱེད་ཅིག་འགྲོ་ཐུབ་ཀྱི་རེད། ལྷག་པར་དུ་ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་ཉམས་ལེན་བྱེད་དུས་སྒང་ལ་ས་ཆོད་ཆེན་པོ་ཞེ་པོ་ཡོད་རེད། ཁོ་ཕ་གིའི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་དུས་དཔེར་ན་སྲོག་གཅོད་པ་དང་ཨ་ནི་ག་རེ་རེད་ད། ཕ་གིའི་སྲོག་གཅོད་པ་ལ་སོགས་པའི་མི་དགེ་བ་བཅུ་དེ་ཚོ་ཕར་སྤང་ཡ་ལ་ང་རང་ཚོས་བྱང་ཆུབ་ཀྱི་སེམས་ལ་གོ་བ་ཏོག་ཙམ་ཅིག་ཡོད་ན་ཕར་སྤང་ཡ་དེ་ལས་སླ་བ་ཡོད་རེད། བྱང་ཆུབ་ཀྱི་སེམས་ལ་གོ་བ་ཅིག་མེད་ཅིག་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་མཁན་གཅིག་དང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མཐོང་ནས་འདི་གི་ཕ་གིའི་མོས་པ་ཡོད་བསྡད་མཁན་གཅིག་གིས་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ཡ་གཉིས་འདི་གི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱས་ཟིན་ན་དཔེར་ན་མི་དགེ་བ་བཅུ་སྤང་ཡ་དེ་གཉིས་ཤུགས་ཆེ་ཆུང་ཞེ་དྲག་ཡོད་པ་ཡིན་པ་རེད། འོ་ཡིན་དུས་ད་མི་དགེ་བ་བཅུ་འདྲ་ཅིག་སྤངས་པ་ཡིན་ན་འདི་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་རེད་པ། འོ་དེ་འདྲ་དེ་བྱང་ཆུབ་ཀྱི་སེམས་ལ་ཕ་གིའི་མོས་པ་ཡོད། གོ་བ་ཡག་པོ་སྐྱེས་བསྡད་མཁན་གཅིག་གིས་ཁོས་སྤང་ཡག་གི་ཤུགས་དེ་དང་། དེ་འདྲས་མེད་བྱས་སྐྱེས་བུ་ཆུང་ངུའི་ལམ་རྐྱང་པ་གི་སྤང་ཡག་གི་ཤུགས་གཉིས་དེ་ས་ཆོད་ཆེ་ཆུང་ད་ཞེ་པོ་ཕ་གིའི་ས་ཆོད་ཆེ་ཆུང་ཁྱད་པར་ཡོད་རེད། འོ་ཡིན་དེ་ལམ་རིམ་ནང་ལོགས་ལ་གསུང་གི་འདུག་བ། ཨ་ནི་བྱང་པའི་གི་ཐུན་མོང་བའི་ཨ་ནི་སྐྱེས་བུ་ཆུང་ངུའི་ལམ་འདི་དཔེ་མི་སྲིད་པའི་ཨ་ནི་ཐུན་མོང་མ་ཡིན་པའི་སྐྱེས་བུ་ཆུང་ངུའི་ལམ་ལས་ཞེ་དྲག་གི་ཨ་ནི་དགེ་བ་པའི་གི་ག་རེ་ཟེར་དགོས་རེད། བསྒྲུབས་ན་གི་དགེ་བ་པའི་གི་འཕེལ་ཆེ་བ། ཨ་ནི་དགེ་བ་སྒྲུབ་སླ་བ། མི་དགེ་བ་པའི་གི་ཕར་སྤང་དགོས་ཀྱི་ཡོད་ན་གི་དེ་ཚོད་ཀྱི་ཨ་ནི་པའི་གི་སྤང་ཡག་གི་ནུས་པ་ཆེ་བ། ཨ་ནི་བདེ་བླག་ཏུ་སྤང་ཐུབ་ཡག་འོ་དེ་འདྲ་གི་ད་ས་ཆོད་ཆེན་པོ་ཞེ་པོ་ཡོད་པ་ཡིན་པ་རེད། འོ་འདི་འདི་ཚོ་ང་ཚོས་མགོ་ཚོས་པ་བྱེད་དགོས་རེད། འོ་ཡིན་དུས་ད་དེ་འདྲས་ནི་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་ཨ་ནི་ང་རང་ཚོ་ད་སྐྱེས་བུ་ཆུང་ངུའི་ལམ་ཟེར་ཡ་མི་འདུག་སྐྱེས་བུ་འབྲིང་གི་ལམ་ཟེར་ཡ་མི་འདུག་ང་རང་ཚོ་པའི་གི་ཆོས་ཅིག་སྒྲུབ་ཕྱིན་ཆད་ལ་ཡ་སྔོན་ལ་ཡ་ཨ་ནི་ཀུན་སློང་དེ་ལ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་གྱི་འདུག་བ། སངས་རྒྱས་ཆོས་ཚོགས་མ་ཅིག་འདོན་གྱི་འདུག་བ། འོ་རྒྱུ་མཚན་འདི་ད་ཚང་མ་ང་རང་ཚོ་ཆོས་བྱེད་ཚད་ཐམས་ཅད་ཨ་ནི་ད་ལམ་སྐྱེས་བུ་ཆུང་ངུའི་ལམ་ཡིན་ན་རེད། འབྲིང་གི་ལམ་ཡིན་ན་རེད། ཚང་མ་པའི་གི་བྱང་ཆུབ་ཀྱི་སེམས་ལ་པའི་གི་ཨ་ནི་སྐྱེ་ཡག་ལ་ཕན་ཐོགས་འགྲོ་བསྡད་ཡག་ཅིག་དང་རྫོགས་བྱང་ཐོབ་ཡག་རྒྱུ་ལ་འགྲོ་བསྡད་ཡག་འོ་དེ་འདྲས་ཅིག་ཨ་ནི་ཡོང་དགོས་ཡག་འདི་སོང་ཙང་ཨ་ནི་སྔོན་ལ་ཡ་ད་བཅོས་མ་ཚུན་ཆད་ཀྱི་གསལ་བཏབ་བྱས་ཨ་ནི་ཀུན་སློང་གི་གནས་སྐབས་སུ་ད་སྐྱབས་འགྲོ་སེམས་བསྐྱེད་འདོན་བསྡད་ཡག་འདི་རྒྱུ་མཚན་དེ་འདྲས་ཅིག་ཐུག་བསྡད་ཡོད་ས་རེད། འོ་ཡིན་དུས་ང་རང་ཚོ་དུས་རྒྱུན་ད་ཞོགས་ཀས་རྟག་པར་རེ་བཞིན་འཆད་ཉན་མ་བྱས་པའི་འགོ་དེ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཚར་གསུམ་འདོན་དུས་ག་ལ་སེམས་ནང་ལོགས་ལ་པའི་གི་བསམ་བློ་ཡག་པོ་ཅིག་བྱང་ཆུབ་ཀྱི་སེམས་འདི་ལ་པའི་གི་དོན་དག་དད་པ་སྐྱེས་བྱས། ཨ་ནི་འདི་ལ་མོས་པ་ཤུགས་ཆེན་པོ་ཞིག་སྐྱེས། ཨ་ནི་ད་དེ་འདྲས་ཅིག་གི་སྒང་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ག་ཚོད་གསལ་བཏབ་ཐུབ་ཐུབ་ཅིག་བཏབ། ཨ་ནི་འདི་གི་སྒང་ནས་ཨ་ནི་ང་རང་ཚོ་པའི་གི་ངོ་གདོང་གི་པའི་གི་ཉམས་ལེན་བྱེད་ཡ་དེ་ད་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་བྱེད་ཡ་ཡིན་པ་རེད། ཨ་ནི་འོ་འདུག་སེ་བྱས་བྱས་ཨ་ནི་འགྲོ་འཇུག་པ་ཡིན་ན་ཨ་ནི་ང་རང་ཚོ་ད་ལམ་ག་རེ་ཟེར་དགོས་རེད། ཉི་མ་གཅིག་གི་གཟའ་པ་སངས་ཞོགས་ཀས་རྟག་པར་ཞིག་འཛོམས་བསྡད་ཡ་དེ་དོན་དག་གོ་ཆོད་པ་ཅིག་དང་དོན་ཡོད་པ་ཅིག་ཆགས་ཀྱི་རེད། འོ་ཡིན་ད་མང་པོ་མ་བཤད་དེ་དོན་དག་ཀུན་སློང་འདྲ་བོ་བཅོས་ཡ་ལ་མང་ཐག་ཆོད་བཤད་ན་ཡང་དུས་ཚོད་བཀག་རོགས་རེད་ཤག་ཡ་ད་ཁ་སང་སྔ་མ་ང་ཚོ་ཇོ་བོ་རྗེ་གི་ད་ཨ་ནི་རྣམ་ཐར། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ལབ་བསྡད་ཡ་གི་ད་མཛད་པ་པོ་ད་ལྟ་སྐབས་སུ་བབ་པ་ད་ལམ་རིམ་གྱི་ལམ་རིམ་ཆེན་མོའི་ཨ་ནི་བཤད་ཡ་དེ་ག་རེ་བཤད་དགོས་རེད་ལབ་དུས་ཇོ་བོ་རྗེ་གི་ལམ་སྒྲོན་པའི་གཞུང་གཞི་བཞག་བྱས་བྱས་བཤད་ཀྱི་ཡོད་ཙང་ད་ལམ་སྒྲོན་ཨ་ནི་མཛད་པ་པོ་ཨ་ནི་ཇོ་བོ་རྗེ་གི་ད་ཨ་ནི་ད་ཆེ་བ་འོ་འདི་ང་རང་ཚོ་ད་པའི་གི་གཙོ་བོ་ཆགས་བསྡད་ཡོད་རེད། འོ་ཡིན་དུས་ཨ་ནི་འདི་མར་གསུངས་ཡོང་དུས་ད་འདི་ལ་ཨ་ནི་འོ་ལགས་སོ། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ཟེར་ཏེ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ནས་གསུམ་འདུག་བ། གསུམ་འདི་གི་ནང་ནས་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་དེ་ལ་ཡ་ཨ་ནི་ཐོག་མ་ཨ་ནི་མང་དུ་ཐོས་པ་ལུང་གི་ཡོན་ཏན། དེ་གི་རྗེས་ལ་ཡ་ཐོས་བཞག་པ་འདི་ཨ་ནི་ཚུལ་བཞིན་དུ་ཨ་ནི་སྒྲུབ་བྱེད། ཨ་ནི་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཏེ་ས་བཅད་གཉིས་ཡོད་པའི་ནང་ལོགས་ནས་ད་ས་བཅད་དང་པོ་དེ་བདུན་ཕྲག་སྔ་མ་ང་ཚོ་འགྲོ་ཚར་བ་ཡིན་པ་བྱས། ད་ས་བཅད་གཉིས་པ་ཨ་ནི་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཏེ་དེར་སླེབས་བསྡད་ཡོད་རེད། འདིར་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཏེ་ཤོག་གུ་དྲུག་པ་རེད་ད། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ནི་ལབ་བསྡད་ཡ་དེ་བྱས། ད་འདི་ལ། ཁ་སང་ང་ཚོ་དེ་ལས་ཡིན་པ། ད་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་བསྡད་ཡ་དེ། ཨ་ནི་རྟོགས་པའི་ཡོན་ཏན་འདི། རྟོགས་པའི་ཡོན་ཏན་འདི་ཚུལ། རྟོགས་པའི་ཡོན་ཏན་འདི་ག་རེ་སྒྲུབ་དགོས་རེད་ལབ་ན་ལུང་གི་ནང་ལོགས་ཀྱི་བསྟན་བཞག་ཡ་གི་དོན་དག་འདི་ཚུལ་བཞིན་དུ་ཨ་ནི་བསྒྲུབས་ནས་ཉམས་ལེན་བྱས་ན་ད་རྟོགས་པ་ལབ་དགོས་རེད་པ། འོ་ཡིན་དུས་ད་ལུང་གི་ཨ་ནི་བསྟན་པ་འདི་ཚུར་བསྡུ་ན་སྡེ་སྣོད་གསུམ་དུ་བསྡུ་གི་ཡོད་རེད། འོ་ཡིན་དུས་སྡེ་སྣོད་གསུམ་དུ་བསྡུ་གི་ཡོད་པ་ནང་བཞིན་ད་ལུང་གི་བསྟན་པའི་དོན་དག་འདི་ཨ་ནི་ཚུར་ཉམས་ལེན་བྱས་ཡོང་དུས་ཉམས་ལེན་བྱས་པའི་རྟོགས་པ་དེ་གས་ཚུར་བསྡུས་ན་ཨ་ནི་བསླབ་པ་གསུམ་དུ་ཚུར་བསྡུ་གི་རེད། ཡིན་དུས་ད་སྤྱིར་བཏང་རྟོགས་པའི་བསྟན་པ་ཟེར་ནས་གསུངས་ཡོང་དུས་ག་ད་བསླབ་པ་གསུམ་དུ་བསྡུས་ནས་བཤད་ན་ཨ་ནི་ཆ་ཚང་ད་འདི་ནང་ལོགས་ལ་ཚང་འདི་གོ། འདི་ནང་ལོགས་ལ་མ་འདུས་པའི་རྟོགས་པའི་བསྟན་པ་ཅིག་ཡོད་མ་རེད། ག་རེ་རེད་ལབ་ན། རྟོགས་པའི་བསྟན་པ་ལབ་དུས་རྟོགས་པ་ལབ་ཡ་དེ་ལུང་གི་དོན་དག་དེ་ཉམས་ལེན་བྱས་ནས་རྟོགས་པ་དེ་སྐྱེས་བཞག་པ་དེ་ལ་རྟོགས་པ་ལབ་དགོས་རེད། ལུང་གི་དོན་དག་དེ་ལུང་དེ་ཆ་ཚང་ཚུར་ཕ་གི་ང་ཚོ་ཕ་གི་ཚན་པ་འདྲ་བོ་ཕྱེ་བ་ཡིན་ན་ཨ་ནི་གསུམ་གྱི་ནང་ལོགས་ལ་བསྡུ་འགྲོ་གི་ཡོད་དུས། སྡེ་སྣོད་གསུམ་གྱི་ནང་ལོགས་ལ་བསྡུ་འགྲོ་གི་ཡོད་དུས་ཨ་ནི་དེ་ནང་བཞིན་རྟོགས་པའི་བསྟན་པ་དེ་གའི་ཚུར་བསྡུས་ན་ཨ་ནི་བསླབ་པ་རིན་པོ་ཆེ་གསུམ་གྱི་ནང་ལོགས་ལ་ཨ་ནི་བསྡུ་འགྲོ་གི་རེད་གསུང་གི་ཡོད་རེད། འོ་ཡིན་དུས་ད་འདི་གི་སྒོ་ནས་ཨ་ནི་ཇོ་བོ་རྗེ་གི་ཕ་གི་རྟོགས་པའི་ཡོན་ཏན་འདི་མར་འགྲེལ་བཤད་བརྒྱབ་ན་ཨ་ནི་ད་རྟོགས་པའི་ཡོན་ཏན་ཆ་ཚང་བ་ཅིག་ཚང་ཅིག་ཆགས་ཀྱི་རེད་པ། འོ་ཡིན་དུས་རྒྱུ་མཚན་དེ་འདྲ་ཡིན་ཙང་ད་འདི་རྗེ་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། སྤྱིར་ རྒྱལ་བའི་ལུང་གི་བསྟན་པ་ཐམས་ཅད་སྡེ་སྣོད་རིན་པོ་ཆེ་གསུམ་དུ་བསྡུ་བས་རྒྱུ་མཚན་བཀོད་བྱས། རྟོགས་པའི་བསྟན་པ་ཡང་བསླབ་པ་རིན་པོ་ཆེ་གསུམ་དུ་བསྡུ་དགོས་སོ། འོ་འདི་གསུང་གི་འདུག་བ། ད་བསླབ་པ་རིན་པོ་ཆེ་གསུམ་ནང་ལོགས་ལ་མེད་མཁན་རྟོགས་པའི་བསྟན་པ་ཅིག་ཡིན་ན་ཨ་ནི་འདི། སངས་རྒྱས་ཀྱི་བསྟན་པའི་རྟོགས་པའི་བསྟན་པ་མ་རེད། འཇིག་རྟེན་པ་གི་དོན་དག་མངོན་ཤེས་འདྲ་པོ་དང་ད་དེ་འདྲ་ཁྱད་མཚར་དེ་འདྲ་ཡོད་རེད་པ། ཅིག་རྫུ་འཕྲུལ་སྟོན་ཡ་ཡོད་བསྡད་པའི་བཟོ་འདྲ་ཁྱད་མཚར། དེ་འདྲའི་བི་གའི། སངས་རྒྱས་ཀྱི་བི་གའི་ཆོས་བསྟན་བཞག་པ་ལུང་འདི་དོན་དག་ཉམས་ལེན་མ་བྱས་པ་བྱས་བྱས་གཞན་དག་བི་གའི་ཨ་ནི། འཇིག་རྟེན་གྱི་ང་རང་ཚོ་སྤྱི་དང་ཨ་ནི་མཐུ་དང་དེ་འདྲའི་ཁྱད་མཚར་དེ་འདྲ་སྒྲུབ་ཡ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ད་རྒྱལ་བའི་ལུང་གི་བསྟན་པ་འདི་གི་དོན་དག་ཉམས་ལེན་བྱས་ནས་སྐྱེས་བཞག་པའི་རྟོགས་པ་ཅིག་མ་ཡིན་ཙང་སྐབས་འདིར་རྟོགས་པའི་བསྟན་པ་ལ་བཞག་གི་མ་རེད་གསུང་གི་ཡོད་ས་རེད། ད་རྟོགས་པའི་བསྟན་པ་ཡང་བསླབ་པ་རིན་པོ་ཆེ་གསུམ་དུ་བསྡུ་དགོས་སོ་ཟེར་དུས་གཞན་དག་རྟོགས་པའི་བསྟན་པ་ཅིག་ཡོད་མ་རེད་གསུང་གི་ཡོད་རེད་ད། འོ་དེ་ཚོ་ད་རྟོགས་པའི་བསྟན་པ་མ་རེད་ཟེར་གོ་ད་རྟོགས་པའི་བསྟན་པ་བི་གའི་མ་རེད་ཅེས། ད་ཡིན་དུས་འཇིག་རྟེན་གྱི་དེ་ཚོ་རེད་པ། ད་ཡིན་ན་ད་ད་ལྟ་དེ་ལ་ཡ། སྡེ་སྣོད་རིན་པོ་ཆེ་གསུམ་ཟེར་དེ་ང་ཚོ་རྒྱ་སྐད་ཀྱི་ནང་ལོགས་དང་བི་གའི་བོད་ཡིག་ནང་ལོགས་ཏོག་ཙམ་ཁྱད་པར་འདྲ་ཅིག་ཡོང་གི་འདུག་པ། དེ་ལ་ཨ་ནི་མདོ་སྡེ་ག་རེ་ཟེར་དགོས་རེད་ད། སྡེ་སྣོད་རིན་པོ་ཆེ་གསུམ་ཟེར་དེ་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་ཨ་ནི་མདོའི་སྡེ་སྣོད། ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་མདོ་སྡེའི་སྡེ་སྣོད། ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་མངོན་པའི་སྡེ་སྣོད་ཟེར་ནས་གསུང་གི་ཡོད་རེད། འོ་ཡིན་དུས་ད་དེ་འདྲས་ཀྱི་མདོ་སྡེའི་སྡེ་སྣོད་ལབ་ཡ་དེ་དང་མདོ་ལབ་བསྡད་ཡ་དེ་ལོགས་ཀ་རེད། མངོན་པའི་སྡེ་སྣོད་ལབ་བསྡད་ཡ་འདི་དང་ཡང་ང་ཚོ་དེ་论ལབ་ཀྱི་འདུག་ཨ། འོ་ཡིན་དུས་རྒྱ་སྐད་ཀྱི་ནང་ལོགས་ལ་论ལབ་དུས་ག་ལ་བསྟན་བཅོས་ལ་གོ་ཡ་གཅིག་དང་ཡང་ད་ལྟ་མདོ་སྡེ་མངོན་པའི་སྡེ་སྣོད་ལབ་དུས་论ལབ་བྱས་དེ་གཉིས་ཀ་ཚིག་གཅིག་པ་བསྒྱུར་ཡོང་དུས། བོད་པའི་ནང་ལོགས་ལ་ད་མདོ་དང་མདོ་སྡེ་ལབ་དུས་ལོགས་ཀ་རེད་པ། གཅིག་ལ་མདོ་ལབ་དགོས་རེད། གཅིག་ལ་མདོ་སྡེའི་སྡེ་སྣོད་ལབ་དགོས་རེད་པ། མདོ་སྡེ་དང་མདོ་གཉིས་ལོགས་ཀ་རེད། དེ་ནང་བཞིན་ཨ་ནི་མངོན་པའི་སྡེ་སྣོད་ལབ་ཡ་དེ་དང་བསྟན་བཅོས་ལབ་ཡ་ཚིག་ཁོ་རང་ལོགས་ཀ་ཡིན་དུས་བོད་པའི་ནང་ལོགས་ལ་ད་ཁོ་རྙོག་དྲ་ཁྱད་མི་འདུག་བ། ཡིན་ན་རྒྱ་སྐད་ནང་ལོགས་ལ་འདི་ཏོག་ཙམ་རྙོག་དྲ་ཏོག་ཙམ་འདུག་དྲན་གྱི་འདུག་སྟེ། ཡིན་དུས་རྒྱ་སྐད་ནང་ལོགས་ལ་ཚིག་གཅིག་པ་ཡིན་དུས་དེ་ཁྱད་མཚར་དེ་ཆགས་ཀྱི་འདུག་བ། ད་དོན་དག་དེ་ལ་ད་ལྟ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ལབ་དུས་འདུལ་བའི་སྡེ་སྣོད་ལབ་ཡ་འདི་གི་ནང་ལོགས་ལ་གི་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་ལ་བི་གའི་དོན་དག་ཨ་ནི་པཎ་གྲུབ་རྣམས་ཀྱིས་གསུངས་ཀྱི་ཡོད་པ་ཡིན་པ་རེད། འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད་ལབ་དེ་ཡ་འདི་གི་ནང་ལོགས་ལ་གཉིས་ཀ་ཡོད་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་གི་བཀའ་གི་ཡོད་རེད། ཨ་ནི་པཎ་གྲུབ་རྒྱ་གར་གྱི་བི་གའི་པཎ་གྲུབ་ཕྱིས་ཀྱི་བི་གའི་མཁས་པ་ཚོ་གིས་གསུངས་བཞག་པའི་ཨ་ནི་བསྟན་བཅོས་གི་ཡོད་རེད། ཡིན་དུས་གཉིས་ཀ་ཡོད་ཙང་འདུལ་བའི་སྡེ་སྣོད་ནང་ལོགས་ལ་གཉིས་ཀ་ཡོད་རེད། དེ་ནང་བཞིན་མདོ་སྡེའི་སྡེ་སྣོད་ནང་ལོགས་ལ་མདོ་ཡིན་དགོས་མ་རེད། གཉིས་ཀ་ཡོད་རེད། མདོ་སྡེའི་སྡེ་སྣོད་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་གསུངས་པ་གི་ཡོད་རེད། ཨ་ནི་ཕྱིས་ཀྱི་བི་གའི་པཎ་གྲུབ་རྣམས་ཀྱིས་གསུངས་པ་གི་ཡོད་རེད། དེ་ནང་བཞིན་མངོན་པའི་སྡེ་སྣོད་ཀྱི་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་གསུངས་པ་གི་ཡོད་རེད། ཨ་ནི་ཕྱིས་ཀྱི་པཎ་གྲུབ་རྣམས་ཀྱིས་གསུངས་པ་གི་ཡོད་རེད། ཡིན་དུས། རེ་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 ནང་ལོགས་ལ་བི་གའི་བཀའ་བསྟན་བཅོས་གཉིས་ཀ་ཚང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ཙང་མདོ་སྡེ་སྡེ་སྣོད་ལབ་ཡ་འདི་ལ་བཀའ་ཡིན་དགོས་ཀྱི་ཡོད་མ་རེད། མངོན་པའི་སྡེ་སྣོད་ལབ་ཡ་འདི་གི་ནང་ལོགས་ལ་བཀའ་བསྟན་བཅོས་ཟེར་ཡ་གི་བསྟན་བཅོས་དེ་ཡིན་དགོས་ཡ་ཡོད་མ་རེད། རེད་བ། ཡིན་དུས་དཔེར་ན་མདོ་སྡེ་སྡེ་སྣོད་ལ་བཀའ་ཡིན་མི་དགོས་ཡ་ག་རེ་རེད་ལབ་ན། མདོ་སྡེ་སྡེ་སྣོད་ལ་མདོ་ཡིན་དགོས་མ་རེད། ད་ལྟ་འདི་ཆོས་ཅན་བཙུགས་ཆོག་རེད་བ། མངོན་རྟོགས་རྒྱན་འདྲ་ཅིག་ཡིན་ན་མདོ་སྡེ་སྡེ་སྣོད་རེད་བ། མངོན་རྟོགས་རྒྱན། དེ་ནང་བཞིན་ཨ་ནི། མངོན་པའི་སྡེ་སྣོད་ལ་བསྟན་བཅོས་ཡིན་དགོས་མ་རེད། ག་རེ་རེད་ལབ་ན་ཤེར་ཕྱིན་གྱི་མདོ་འདྲ་ཅིག་ཆ་བཞག་ན། ཤེར་ཕྱིན་གྱི་མདོ་འདྲ་ཅིག་ཆ་བཞག་ན་མངོན་པའི་སྡེ་སྣོད་རེད་བ། སྟོང་པ་ཉིད་བརྗོད་བྱའི་གཙོ་བོ་བྱས་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱེད་ཀྱི་ཡོད་ཙང་ཨ་ནི་ཤེར་ཕྱིན་གྱི་མདོ་དེ་མངོན་པའི་སྡེ་སྣོད་རེད། ཡིན་དུས་མངོན་པའི་སྡེ་སྣོད་ལ་བསྟན་བཅོས་ཡིན་དགོས་ཡ་མི་འདུག་པ། མདོ་གི་ག་རེ་ཟེར་དགོས་རེད། མདོ་གི་འདུག་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་རྒྱ་སྐད་ཀྱི་ཚིག་དེ་གི་ནང་ལོགས་ལ་ཏོག་ཙམ་ཁྱད་མཚར་ཅིག་འདུག་པ། དེ་བསྒྱུར་དུས་བོད་པའི་ཚིག་ནང་ལོགས་ལ་རྙོག་དྲ་ཟེར་མཁན་མི་འདུག་འོ་དེ་ལ། ད། རྟོགས་པའི་བསྟན་པ་ལ་ཨ་ནི་བསླབ་པ་རིན་པོ་ཆེ་གསུམ་དུ་འདུ་གི་རེད་ལབ་དུས། ད་ཐེག་པ་དམན་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་གི། བསླབ་པ་རིན་པོ་ཆེ་གསུམ་རེད། ཐེག་པ་ཆེན་པོ་གི་བི་གའི་ཕར་ཕྱིན་ཐེག་པའི་དབང་དུ་བྱས་པའི་ཉམས་ལེན་བྱེད་མཁན་ཅིག་ཡིན་ན་གི་བསླབ་པ་རིན་པོ་ཆེ་གསུམ་རེད། སྔགས་ཀྱི་བི་གའི་ཐེག་པའི་ཉམས་ལེན་བྱེད་མཁན་ཅིག་ཡིན་ན་གི་བསླབ་པ་རིན་པོ་ཆེ་གསུམ་བི་གའི་འདི་གི་ཨ་ནི་རིམ་པ་འདི་གི་སྒང་ནས་ཉམས་ལེན་བྱེད་རྒྱུ་ཡིན་པ་རེད་ད། ག་རེ་རེད་ལབ་དུས་ཁོ་བི་གའི་ཆོས་དང་། རེད་བ། ཐེག་པ་དམན་པ་ཡིན་ན་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་པའི་གི་ཐེག་པ་ཆེན་པོ་ཡིན་ན་རེད། ཨ་ནི་འབྲས་བུ་རྡོ་རྗེ་ཐེག་པ་གི་པའི་གི་གསང་སྔགས་ཡིན་ན་རེད། ཁོ་ག་འདྲ་ཅིག་ཡིན་ན་ཆོས་འདི་ཉམས་ལེན་བྱེད་དུས་ག་ལ་ཐོག་མ་ཨ་ནི་ཚུལ་ཁྲིམས་ཀྱི་གཞི་གཅིག་ཁོ་རང་པའི་གི་ཆོས་འདི་གི་པའི་གི་ཉམས་ལེན་བྱེད་པའི་གནས་སྐབས་ལ་ཨ་ནི་ཉམས་ལེན་འདི་ཚུལ་བཞིན་དུ་པའི་གི་ཡག་པོ་ཡོང་ཡག་གི་ཆེད་དུ་ཁྲིམས་གཅིག་དགོས་ཀྱི་ཡོད་རེད། ཡིན་དུས་ཁྲིམས་འདི་དགོས་ཀྱི་ཡོད་ཙང་དེ་ལ་པའི་གི་ཚུལ་ཁྲིམས་ཀྱི་བསླབ་པ་འདི་དང་པོ་གཞི་རྩ་བྱས་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་འདི་གི་གཙོ་བོ་ཁྲིམས་གཙོ་བོ་ག་རེ་རེད་ལབ་དུས་ང་རང་ཚོ་ལུས་ངག་གི་པའི་གི་སྒྲིག་ལམ་ཞིག་རེད་པ། ལུས་ངག་གི་པའི་གི་བྱེད་ཆོག་དང་མ་ཆོག་ཨ་ནི་དེ་ནང་བཞིན་ད་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོ་དང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐབས་ཀྱི་ཚུལ་ཁྲིམས་དེ་ཚོ་ཨ་ནི་ཕྱི་གི་ལུས་ངག་ཙམ་མ་ཡིན་པར་ནང་གི་བསམ་པ་ལ་གི་ཨ་ནི་ཞེ་པོ་རག་ལས་ཀྱི་ཡོད་རེད། ནང་གི་བསམ་པའི་ནང་ལོགས་ཀྱི་འཁྱེར་སྟངས་ཀྱི་སྒང་ནས་ཨ་ནི་ཁྲིམས་མང་པོ་ཡོད་པ་ཡིན་པ་རེད། འོ་དེ་འདྲའི་སྒང་ནས་མདོར་ན་ད་ཁྲིམས་འདི་ཐོག་མར་ང་ཚོ་གཏན་འབེབས་འདྲ་བོ་གཅིག་བྱས་འདི་གལ་ཆེ་ཤོས་རེད། དེ་ནས་འདི་གི་རྗེས་ལ་ད་ཁྲིམས་འདི་པའི་གི་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་འདི་གི་སྟེང་ནས་ཨ་ནི་ང་རང་ཚོ་པའི་གི་ཉམས་ལེན་གྱི་རྟོགས་པ་དང་པོ་འགོ་བཙུགས་ཡོང་དུས་སེམས་ཀྱི་བརྟན་ཆ་ཅིག་དགོས་ཀྱི་ཡོད་རེད། སེམས་ཀྱི་བརྟན་ཆ་ཅིག་མེད་ན་ཨ་ནི་ང་རང་ཚོས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་ཕར་ཁ་གཏད་བཅག་ཡག་གི་ཤེས་རབ་འདི་པའི་གི་ཤེས་རབ་ནུས་པ་ཐོན་པ་ཅིག་ཆགས་ཀྱི་ཡོད་ས་མ་རེད། ཤེས་རབ་པའི་གི་ཤེས་རབ་ནུས་པ་ཆེན་པོ་དེ་ང་ཚོ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། ཡིན་དུས་སེམས་ཀྱི་བརྟན་ཆ་ཅིག་སླེབས་བྱས་སེམས་རྣམ་པར་གཡེང་བ་གི་ཆ་དེ་ཚང་མ་ཚུར་ང་རང་ཚོའི་རིག་པའི་རྣོ་འདྲ་ཅིག་ཡོད་རེད་བ། ང་རང་ཚོ་བསམ་བློ་གི་པའི་གི་རྣོ་འདྲ་བོ་དེ་བསམ་བློ་གི་རྣོ་འདྲ་བོ་དེ་པའི་གི་ཁ་གྲམ་པ་ཡིན་ན་ཨ་ནི་ཁོའི་ནུས་པ་དེ་ཚུར་གཅིག་ཏུ་མ་སྒྲིལ་བྱས་བྱས། ཨ་ནི་ནུས་པ་གཅིག་ཏུ་སྒྲིལ་བའི་ད་སྒྲིལ་བ་ལ་བརྟེན་པའི་ཤེས་རབ་ཀྱི་པའི་གི་ག་རེ་ཟེར་དགོས་རེད། ཤེས་རབ་ཀྱི་ཤུགས་ཨ་ནི་འདི་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་ཡིན་དུས་ད་འདི་འདྲ་ཡིན་དུས་ཐོག་མ་ཨ་ནི་ཏིང་ངེ་འཛིན་གྱི་སྒང་ནས་སེམས་ཀྱི་པའི་གི་བསམ་བློའི་རྣོ་ཕར་གྲམ་བསྡད་པ་དེ་ཚུར་བསྡུས་བྱས་དེ་འདྲས་ཀྱི་སྒང་ནས་བརྟན་ཆ་དེ་ཚུར་གཅིག་སྒྲུབ། དེ་ཏིང་ངེ་འཛིན་གྱི་བསླབ་པ་ཟེར་དགོས་རེད། ད་དེ་འདྲས་ཀྱི་ཨ་ནི་ཚུར་བརྟན་ཆ་དེ་ཚུར་སྒྲུབ་ཚར་བའི་རྗེས་ལ་ཨ་ནི་ད་ཤེས་རབ་ཅིག་སྐྱེས་བྱས་ཤེས་རབ་སྐྱེ་ཡག་གི་ད་གོ་སྐབས་དེ་ཡོད་རེད། འོ་ཡིན་དུས་ཨ་ནི་དེ་འདྲས་ཀྱི་སྒང་ནས་ད་སེམས་ཀྱི་བསམ་བློའི་རྣོ་ཚང་མ་ནུས་པ་ཕྱོགས་གཅིག་ལ་སྒྲིལ་བྱས། དཔེར་ན་ང་རང་ཚོ་ཆུ་འདྲ་ཅིག་ཡིན་ན་ཆུ་ཕ་གིར་ཚང་མ་ཆུ་ཕ་གིར་བཀྲམ་སོང་ན་ཆུ་དེ་གི་ནུས་པ་མི་འདུག་བ། ཆུ་བཀྲམ་བསྡད་པ་འདི་ཆུ་ཚང་མ་ཚུར་གཅིག་ལ་སྒྲིལ་ན་ཨ་ནི་ཆུ་དེ་ལ་ཤུགས་ཞེ་པོ་འདུག་བ། ཁོ་ཕ་གིར་དེད་ཐུབ་ཀྱི་འདུག་བ་ཁོ། འོ་དེ་ནང་བཞིན་ཨ་ནི་བསམ་བློ་གི་རྣོ་དེ་ཚང་མ་ཚུར་གཅིག་ལ་སྒྲིལ་ནས་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་ན་ང་རང་ཚོས་ཁ་གཏད་བཅག་ཐུབ་ཡ། མ་རིག་པ་ཕ་གིར་ལྡོག་ན་ལྡོག་ཐུབ་ཡ་གི་ནུས་པ་ཅིག་ཡོང་གི་རེད། འོ་ཡིན་དུས་དེ་འདྲས་ཀྱི་སྒང་ནས་ཨ་ནི་ཤེས་རབ་ཀྱི་བསླབ་པ་འདི་རྗེས་ལ་ཡོང་དགོས་ཡ་བྱས་བྱས། མདོར་ན་ད་ཐེག་པ་ཆུང་ངུ་ཡིན་ན་རེད། ཐེག་པ་ཆེན་པོ་ལ་ཕ་གིར་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཡིན་ན་རེད། ཨ་ནི་འབྲས་བུ་རྡོ་རྗེ་ཐེག་པ་ཡིན་ན་རེད། གང་གི་གནས་སྐབས་སུ་ཁོ་ཕ་གིར་འདི་གསུམ་གྱི་ཨ་ནི་སྒང་ནས་ད་རྟོགས་པའི་ཉམས་ལེན་བྱེད། རྟོགས་པ་སྐྱེ་དགོས་ཡ་ཡིན་པ་རེད། འདི་གསུམ་རིམ་པ་བཞིན་དུ། འོ་ཡིན་དུས་ཨ་ནི་རྟོགས་པའི་བསྟན་པ་ལ་བསླབ་པ་རིམ་པ་བཞིན་གསུམ་དུ་བསྡུ་དགོས་སོ་ཟེར་དུས་འདི་གསུམ་ཀ་ལ་གོ་དགོས་ཀྱི་རེད། གསུམ་ཀ་ལ་ཕ་གིར་ཡོད་འདྲེས་བསྡད་པ་ཅིག་རེད། འོ་ཡིན་དུས་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟ་དེ་ཚུལ་ཁྲིམས་ཀྱི་བསླབ་པ་བཤད་ཡོང་དུས་ག་ལ་སོ་སོ་ཐར་པའི་སྡོམ་པ་བཤད་ཡོང་གི་འདུག་བ། ཐེག་པ་དམན་པ་གི། དེ་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཤད་ཡོང་གི་འདུག་བ། དེ་ནང་བཞིན་ཨ་ནི་གསང་སྔགས་ཀྱི་ཕ་གིར་སྡོམ་པ་བཤད་ཡོང་གི་འདུག་བ། འོ་རྒྱུ་མཚན་འདི་རེད་ད། ཨ་ནི་དེ་མ་ཚད་འོག་ལ་ཕ་གིར་ཏིང་ངེ་འཛིན་གྱི་བསླབ་པ་བཤད་ཡོང་དུས་ཀྱང་ཡང་གཉིས་ཀ་བཤད་ཡོང་གི་འདུག་བ། ཨ་ནི་ཤེས་རབ་ཀྱི་བསླབ་པ་བཤད་ཡོང་དུས་ཀྱང་དོན་དག་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་ཀ་འདུག་ཟེར་ནས་བཤད་ཡོང་གི་འདུག་བ། འོ་དེ་འདྲ་ཡིན་པ་རེད་ཟེར་ན། ད་དེ་ལ་སོ་སོ་ཐར་པའི་སྡོམ་པ་དང་ལྡན་པའི་ཚུལ་ཟེར་དེ་ཡང་དེ་ཕལ་ཆེར་ཀློག་མ་དགོས་ན་དྲན་གྱི་འདུག་ད་ལམ་རིམ་མ་ཀློག་དགོས་ཡ་རྒྱུ་མཚན་ཟེར་མཁན་མི་འདུག་མ་གོ་ཡ་ཁྱད་ཡོད་ས་མ་རེད། འོ་ཡིན་དུས། དོན་དག་ཇོ་བོ་རྗེ་ནས་ཨ་ནི་དགུང་ལོ་ད་29འི་ཐོག་ལ་ཡ་གཞི་ནས་ཨ་ནི་རབ་ཏུ་བྱུང་བ་གནང་བ་ཡིན་པ་རེད་བ། འོ་ཡིན་དུས་ཨ་ནི་འདི་གི་སྔོན་ལ་ཡ་ཨ་ནི་ད་སྤྱི་བཏང་ད་ཕ་གིར་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་གཞུང་ལ་མང་པོ་སློབ་སྦྱོང་ཐོས་བསམ་རྒྱ་ཆེན་པོ་གནང་ཚར་རེད། དེ་ནང་བཞིན་འབྲས་བུ་རྡོ་རྗེ་ཐེག་པ་ལ་གི་ཨ་ནི་ཐོས་བསམ་རྒྱ་ཆེན་པོ་གནང་ཚར་རེད། ག་རེ་རེད་ཟེར་དུས་ད་ལྟ་ད་བླ་མ་ཨ་ནི་མང་པོ་བསྟེན་འདུག་བ། ད་ཛེ་ཏཱ་རི་ཟེར་ཡ་སོགས་འགྲོ། འོ་དེ་ནང་བཞིན་གྱི་ཨ་ནི་བྱང་ཆུབ་བཟང་པོ་ནཱ་ལེནྡྲ་ལ། ཨ་ནི་འདི་གི་རྗེས་ལ་ཕ་གིར་ཨ་བ་དྷུ་ཏི། ཨ་ནི་འདི་གི་རྗེས་ལ་ཡ་དོན་དག་ཨ་ནི་རཱ་ཧུ་ལ་གུཔྟ། འོ་དེ་འདྲས་ཀྱི་བྱས་བྱས་དོན་དག་བླ་མ་བསམ་གྱིས་མི་ཁྱབ་པ་དོན་དག་ད་ལྟ་མདོ་སྔགས་གཉིས་ཀ་ལ་མཁས་པ་ཡིན་དེ་ཡིན་གྱི་ད་བླ་མ་མང་པོའི་རྩ་ནས་ཨ་ནི་གདམས་པ་ཕ་གིར་མང་པོ་ཞུས་བྱས་དོན་དག་ གདམས་ངག་ཕ་གི་བུམ་པ་གང་བྱོའི་ཚུལ་དུ་ཨ་ནི་ཆ་ཚང་ཕ་གི་གསན་ཚར་བ་དེ་འདྲ་ཡིན་པ་རེད། ཨ་ནི་འདི་གི་རྗེས་ལ་ད་གཞི་ནས་རབ་ཏུ་བྱུང་གནང་རེད་པ། ད་དགུང་ལོ་29ཐོག་ལ་གཞི་ནས་རབ་ཏུ་བྱུང་གནང་རེད་པ། འོ་ཡིན་དུས་ཨ་ནི་རབ་ཏུ་མ་བྱུང་གོང་ལ་གི་ང་རང་ཚོ་ཕ་གི་ཉམས་ལེན་བྱེད་རྒྱུ་ཡོད་རེད་པས། གསང་སྔགས་ཉམས་ལེན་བྱེད་ཡ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ཚོ་ཉམས་ལེན་བྱེད་རྒྱུ་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། ཡིན་དུས་ཇོ་བོ་རྗེ་ནཱ་ལེནྡྲ་ལ་རབ་ཏུ་མ་བྱུང་གོང་ནས་ནཱ་ལེནྡྲ་ལ་ཡུན་རིང་པོ་ཞེ་པོ་བཞུགས་འདུག་བ། རེད་བ། ས་དང་པོ་དང་པོ་ཕ་གི་ཨ་ནི་ཛེ་ཏ་རི་གི་ས་ལ་ད་དགུང་ལོ་བཅུ་གྲངས་ཅིག་རེད་འདོད་མ་རེད། དགུང་ལོ་11རེད། 12གཅིག་ནས་རེད། ད་དོན་དག་ཛེ་ཏ་རི་དང་མཇལ་བྱས། ཛེ་ཏ་རི་གི་ལམ་སང་ཕར་ནཱ་ལེནྡྲ་ལ་བླ་མ་བྱང་ཆུབ་བཟང་པོའི་རྩ་ལ་ཡ་ཨ་ནི་བཏང་གནང་རེད་བ། ཡིན་དུས་ཇོ་བོ་རྗེ་རབ་བྱུང་གནང་ཡོད་མ་རེད་དེ་ནཱ་ལེནྡྲ་ལ་སློབ་སྦྱོང་གནང་འདུག་བ། དགུང་ལོ་29བར་དུ་རེད་བ། ཡིན་དུས་ཁྱེད་རང་ཚོ་གིས་འདི་དྲན་རྒྱུ་ཡོད་མ་རེད། ད་ང་ཚོ་ད་ལྟ་རབ་ཏུ་བྱུང་ཡོད་མ་རེད། ཨ་ནི་དགོན་པ་ཆེན་པོ་འདི་འདྲས་ལ་སློབ་སྦྱོང་བྱས། འདི་ཚོ་གི་སློབ་སྦྱོང་དེ་ང་ཚོ་བྱེད་དགོས་ས་རེད་དགོས་ས་མ་རེད་དྲན་གྱི་རེད་མི་འདུག་བ། ཇོ་བོ་རྗེ་གི་སྐབས་ལ་དེ་གའི་མི་སྐྱ་ཡིན་ན་གི་ཨ་ནི་ནཱ་ལེནྡྲ་ལ་ཕེབས་བྱས་ནཱ་ལེནྡྲ་ལ་སློབ་སྦྱོང་ལོ་11་12ནས་ལོ་29བར་དུ་གནང་བཞག་རེད་བ་ད། འོ་ཡིན་དུས་ཨ་ནི་རྗེས་ལ་ད་དགུང་ལོ་29སྐབས་ནས་གཞི་ནས་ད་རབ་ཏུ་བྱུང་ན་ཨ་ནི་བསྟན་པ་ལ་ཕ་གི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་གཟིགས་བྱས། ཁོ་རང་གིས་དེ་འདྲས་ཅིག་དགོངས། ཨ་ནི་རྗེ་བཙུན་སྒྲོལ་མ་དང་ཨ་ནི་ད་ཕ་གི་ཡི་དམ་མང་པོ་གིས་ཨ་ནི་ཞལ་གཟིགས། ཨ་ནི་བླ་མ་དམིགས་བསལ་གྱི་རཱ་ཧུ་ལ་གུཔྟ་ཨ་ནི་ཕ་གི་རྩིག་པ་ནང་ལོགས་ནས་ཕ་གི་ཐོལ་བྱུང་དུ་ཕེབས་རེད་ཟེར་གྱི་འདུག་བ། བཞུགས་བསྡད་ས་དེ་གི་རྩིག་པ་ཁོ་རང་ཕིགས་བྱས། རྩིག་པ་ནང་ཐོན་བྱས། ཇོ་བོ་རྗེ་བཞུགས་བསྡད་ས་དེ་ལ་ཕེབས་བྱས། ཨ་ནི་ད་ཁྱོད་རང་རབ་ཏུ་བྱུང་དགོས་ཀྱི་རེད་ཟེར་ནས་ཤུགས་ཆེན་པོ་ཞེ་པོ་གསུངས་འདུག་བ། འོ་དེ་འདྲས་ཀྱི་སྒང་ནས་ད་ཨ་ནི་རབ་ཏུ་བྱུང་གནང་བ་ཡིན་པ་རེད། འོ་ཡིན་དུས་ཨ་ནི་རབ་ཏུ་བྱུང་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ད་ལྟ་ཨ་ནི་ག་རེ་རེད། ད་ད་ལྟ་བླ་མ་གཅིག་པུ་དེ་ག་རེ་ཟེར། བྱེ་བྲག་བཤད་མཛོད་ཆེན་མོ། ཡང་ལོ་12བར་དུ་ཨ་ནི་གསན་བསམ་གནང་བྱས་བཞུགས་རེད་འདུག་བ། འོ་ཡིན་དུས། འོ་དེ་འདྲས་བྱས་ནས། འོ་དེ་འདྲས་ཡིན་དུས་ད་ད་ལྟ་ངས་རྡོག་རྡོག་འདྲ་བོ་དེ་ག་རེ་ཞུ་དགོས་རེད་ལབ་ན། ཁྱོད་རང་ཚོ་རབ་ཏུ་བྱུང་མེད་ན་ཀྱེ་ཨ་ནི་གཞུང་ཆེན་པོ་ལ་ཐོས་བསམ་བྱེད་མཁན་ཇོ་བོ་རྗེ་གིས་གནང་བཞག་ཡིན་དུས་ཁྱོད་རང་ཚོ་གིས་ང་རང་ཚོ་གིས་བྱེད་དགོས་ཡ་ཅིག་ཡིན་དྲན་དགོས་ཟེར་ད། རྡོག་རྡོག་འདྲ་དེ། འོ་དེ་བྱས་ད་དེ་ནས་ད་འདི་ཨ་ནི་གཙོ་བོ་ད་དགེ་སློང་སྒྲུབ་ཡ་འདི་རེད། ཨ་ནི་འདི་དགེ་སློང་ཕ་གི་དགེ་སློང་གི་སྡོམ་པ་བཞེས། ཨ་ནི་ད་ཕ་གི་བསླབ་པའི་གཞི་དགེ་སློང་གི་སྡོམ་པ་བཞེས་ཚར་བའི་རྗེས་ལ་ཡང་ཨ་ནི་བསླབ་པའི་གཞི་ཕྲ་མོ་རེ་གི་ཨ་ནི་ཕ་གི་སྲོག་དང་བསྡོས་ནས་བསྲུངས་རྗེས་གནས་བརྟན་འདུལ་བ་འཛིན་པ་ཆེན་པོ་གྱུར་ཏོ་ཞེས་བསྟོད་པ་ལྟར་རོ་ལབ་ཀྱི་འདུག་བ། སྲོག་དང་བསྡོས་ནས་བསྲུངས་པ་རེད། ད་འདི་ཕ་གི་དགེ་སློང་ཕ་གི་སྡོམ་པ་བཞེས་ཚར་བའི་རྗེས་ལ་ད་ཞེ་པོ་ཅིག་ཕ་གི་ཨ་ནི་སྲོག་དང་བསྡོས་ནས་ཕ་གི་ཚུལ་ཁྲིམས་ཀྱི་བསླབ་པ་ཕྲ་མོ་ཡིན་རྗེས་ལ་ཕ་གི་བསྲུངས་རྗེས་དེ་ངས་དེ་འདྲས་ཅིག་གནང་བ་ཡིན་པ་རེད། ད་འདི་སོ་སོ་ཐར་པའི་སྡོམ་པ་དང་ལྡན་པའི་ཚུལ་ཟེར་ཡ་དེ་དེ་འདྲས་ཅིག་བཤད། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ནི་ཟེར་དེ་ཡ་འདི་ལ་ད་ང་ཚོ་དེ་ལ་ཧ་གོ་ཡ་གཅིག་ལ་ག་རེ་གོ་གི་འདུག་ལབ་ན། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་དེ་ཡ་དེ་ལ་བླ་མ་གསེར་གླིང་པ་སྐད་ཆ་བསྒྱུར་ནས་བཤད་མ་སོང་བ། དགེ་རྒན་ཡི་གེ་སྒང་ལ་མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་གྱི་སྐབས་ལ་དགེ་རྒན་མང་པོ་འདི་འདི་འདི་བསྟན་རེད་འདི་འདི་བསྟན་རེད་ཟེར་ནས་གསུངས་ཡོད་རེད་དེ། བླ་མ་གསེར་གླིང་པ་བསྟེན་སྟངས་དེ་གསུངས་མ་སོང་བ། ད་བླ་མ་གསེར་གླིང་པ་བསྟེན་སྟངས་དེ་ད་ལྟ་དེ་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་དེ་ཡ་འདི་གི་ནང་ལོགས་ནས་གཞི་ནས་ཐོན་ཡོང་གི་འདུག་བ། འོ་འདི་གི་ང་ཚོ་གནད་འགག་ག་རེ་ཕ་གི་ཧ་གོ་གི་རེད་ལབ་དུས། ཇོ་བོ་རྗེ་གི་ཕ་གི་བྱང་ཆུབ་ཀྱི་ག་རེ་ཟེར་དགོས་རེད། བླ་མ་གསེར་གླིང་པ་མ་མཇལ་བའི་སྔོན་ལ་ཡ། བྱང་ཆུབ་ཀྱི་སེམས་སྤྱི་དང་ག་འདྲ་ག་འདྲ་ཡིན་མིན་དང་དེ་ཚོ་ཕ་གི་གཅིག་ནས་གཉིས་ནས་མཁྱེན་དགོས་རེད། མདོ་དང་སྔགས་ཚང་མ་མཁྱེན་ཚར་རེད། དེ་ནི་བྱང་ཆུབ་ཀྱི་སེམས་འདི་གནས་སྟངས་འདི་མ་མཁྱེན་པ་བྱས་བྱས་རྩ་བ་ཉིད་ནས་ལུས་ཀྱི་མ་རེད་པ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཕ་གི་སྐྱེ་ཡོང་དུས་ག་ལ་ཕ་གི་ཐབས་མན་ངག་ཨ་ནི་ཕ་གི་གཅིག་ནས་གཉིས་ནས་ཕ་གི་བླ་མ་གི་ཕ་གི་ཕར་གདམས་མན་ངག་གི་ཚུལ་དུ་ཕར་གནང་ཡ་ཅིག་ཡོད་རེད་པ། སེམས་པ་སྤྱོད་སྟངས་ལ་འོ་སེམས་འདི་ལེན་ན་དེ་འདྲ་བྱེད་དགོས་རེད་ད། འདི་ལེན་ན་དེ་འདྲ་བྱེད་དགོས་རེད་ད་ཟེར་ནས་གཅིག་ནས་གཉིས་ནས་ཕ་གི་ཨ་ནི་བླ་མའི་ཕ་གི་ག་རེ་ཟེར་དགོས་རེད་ད། མར་མན་ངག་གི་སྒོ་ནས་ཨ་ནི་མར་རྟོགས་པ་སྐྱེ་ཡག་ལ་ཕ་གི་ཕན་ཐོགས་གནང་མཁན་དེ་བླ་མ་གསེར་གླིང་པ་རེད་དེ། འོ་དེ་འདྲ་ཡིན་དུས་ད་བླ་མ་གསེར་གླིང་པ་མཇལ་ཡག་དེ་ཧ་ལམ་རྟོགས་པ་སྐྱེ་བའི་བཟོ་འདྲ་བོ་ཅིག་གི་ཚོད་འདྲ་ཅིག་རེད་དགོས་རེད་མ་གཏོགས་ཐོས་པ་བྱེད་ཡག་གི་ཕ་གི་གནས་སྟངས་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ཐོས་པ་སྔར་ནས་ཕ་གི་ཨ་ནི་ མདོ་སྔགས་གཉིས་ལ་ཕེ་མཁས་པའི་ཨ་ནི་ད་པཎྜི་ཏ་ཆེན་པོ་སྔ་མ་ནས་ཆགས་ཚར་བ་ཡིན་པར། ཡིན་ན་ཀྱེ་བྱང་ཆུབ་ཀྱི་སེམས་ད་དེ་དུས་ཕ་གི་ད་ག་རེ་ཟེར་དགོས་རེད། ཡོངས་སུ་ཕ་གི་ཐུགས་རྒྱུད་ལ་ད་འཁྲུངས་མེད་པ་ཡིན་ས་རེད། འོ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཡོངས་སུ་རྫོགས་པ་ཕ་གི་ཐུགས་རྒྱུད་ལ་འཁྲུངས་ཡ་ལ་ཨ་ནི་མི་གསོན་པོ་གཅིག་གིས་རེད་བ། བླ་མ་གསོན་པོ་གཅིག་གིས་ཨ་ནི་ཕ་གི་ཕ་རོལ་པོ་དེ་གའི་བླ་མ་ཁོ་རང་གི་ཕ་གི་བྱང་ཆུབ་ཀྱི་སེམས་ཀྱི་ཕ་གི་ཞེ་པོ་ཉམས་ལེན་ཡོད་དེ་ངེས་ཅིག་གི་ཕ་གི་རྒྱུས་ཡོད་དེ་ངེས་ཅིག་གི་ཨ་ནི་དེ་ལ་ཕ་གི་དམིགས་བསལ་གྱི་ཨ་ནི་མན་ངག་ཟབ་པོ་དེ་འདྲས་ཉམས་ལེན་བྱེད་དུས་སྐབས་ལ་ཨ་ནི་འདི་སྐབས་ལ་ང་དེ་འདྲས་ཅིག་བསམ་བློ་འཁོར་གྱི་འདུག་འདི་སྐབས་ལ་ང་ག་རེ་བྱེད་དགོས་རེད། ང་བསམ་བློ་དེ་འདྲས་ཅིག་དཀའ་ངལ་འཕྲད་ཡོང་དུས་དེའི་སྐབས་ལ་ག་འདྲས་བྱེད་དགོས་རེད་ཟེར་ནས་བླ་མས་ཕ་གི་གཅིག་ནས་གཉིས་ནས་མར་གདམས་ངག་གནང་རྗེས་ཨ་ནི་ཐུགས་རྒྱུད་ལ་ཕ་གི་ཡོངས་སུ་རྫོགས་པ་འཁྲུངས་ཡ་འདི་ད་བླ་མ་ང་རང་ཚོའི་ཕ་གི་ག་རེ་ཟེར་དགོས་རེད། ད་ང་ཚོ་ཡིན་ན་གསོན་པོ་གཅིག་དང་། ཨ་ནི་འདི་གས་ཨ་ནི་མར་གདམས་ངག་གནང་ཡོང་དུས་གཅིག་ནས་གཉིས་ནས་ཕ་གི་རྟོགས་པ་སྐྱེ་ཡ་དེ་ལ་གཅིག་ནས་གཉིས་ནས་ཨ་ནི་ང་ཚོ་ཡིན་ན་ལམ་རིམ་འདྲ་ཅིག་ཡིན་ན་ལམ་རིམ་ལ་ང་ཚོ་འདི་ཟེར་གྱི་འདུག་དམར་ཁྲིད་ཟེར་ཡ་དང་མྱོང་ཁྲིད་ལབ་བསྡད་ཡ་དེ་འདྲ་ཡོང་གི་འདུག་འོ་དེ་འདྲའི་འདྲ་བོ་འདྲ་ཅིག་གི་ཕ་གི་མར་བསྟན་སྟངས་དེ་དེ་འདྲའི་འདྲ་བོ་ཅིག་གི་སྒང་ནས་བསྟན་བྱས་ཨ་ནི་རྟོགས་པ་རྒྱུད་ལ་འཁྲུངས་དགོས་ཡོད་ས་རེད་པ། འོ་ཡིན་དུས་ཨ་ནི་དེ་འདྲའི་ཅིག་གི་རྒྱུ་མཚན་ལ་བརྟེན་ནས་ད་བླ་མ་གསེར་གླིང་པ་དེ་རྟོགས་པ་སྐྱེ་ས་གི་སྐབས་ལ་བཤད་རེད་མ་གཏོགས་ཡ་གི་སྒང་ལ་མང་དུ་ཐོས་པའི་སྐབས་ལ་མ་གསུངས་པ་རེད་ཤག་འོ་འདི་རྒྱུ་མཚན་དེ་གཅིག་བཤད་པ་བྱས། ཨ་ནི་འདི་གི་སྒང་ལ་ང་རང་ཚོས་ག་རེ་བཤད་དགོས་རེད་ལབ་ན་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་སྐྱེ་ཡ་དེ་ལས་སླ་པོ་ཅིག་མེད་བསྡད་པ། ང་རང་ཚོ་ཁ་ནས་ལབ་དུས་ཚིག་འདི་ཕ་གི་ཆུང་ཆུང་ཞེ་པོ་ཅིག་རེད། བྱང་ཆུབ་ཀྱི་སེམས་ལབ་དེ། ཁོ་ཉམས་ལེན་བྱས་བྱས་དངོས་གནས་ཕ་གི་ཐུགས་རྒྱུད་ལ་འཁྲུངས་ཡ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། བསྐལ་པ་ནས་བསྐལ་པ་ལ་ཕ་གི་འབད་ནས་ཉམས་ལེན་བྱེད་དགོས་ཡ་ཅིག་རེད། ཇོ་བོ་རྗེ་གི་ད་ལྟ་ལམ་རིམ་འོག་ལ་ཡོང་གི་འདུག་བ། ཇོ་བོ་རྗེ་གི་ཚིག་གི་ནང་ལོགས་ཚིག་ག་རེ་གསུངས་བྱས་ཟེར་ན་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་བསྐལ་པར་འབད་པས་བསྐྱེད་ཀྱང་རུང་ཟེར་ནས་དེ་འདྲ་གསུང་གི་འདུག་བ། འོ་ཡིན་དུས་ཕ་གི་ཞེ་པོ་ཕ་གི་དཀའ་ལས་ཞེ་པོ་བརྒྱབ་བྱས་ཨ་ནི་སྐྱེ་དགོས་ཡ་ཅིག་ཕ་གི་ཆགས་ཀྱི་ཡོད་ས་རེད། ཨ་ནི་སྐྱེས་ཚར་བ་ཙམ་མ་ཟད་ཁོ་ཕ་གི་གོང་འཕེལ་དུ་བཏང་ཡ་ལ་གི་དེ་ནང་བཞིན་གྱི་ཨ་ནི་འབད་བརྩོན་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་དུས་བྱང་ཆུབ་སེམས་དཔའ་གིས་དེ་ཚོ་གི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་དགོས་པ་རེད་དེ། རྩ་བ་བྱང་ཆུབ་ཀྱི་སེམས་འདི་ཨ་ནི་ཕ་གི་ཡར་གོང་འཕེལ་དུ་བཏང་དགོས་རེད་པ། ཡར་གོང་འཕེལ་དུ་བཏང་དགོས་ཀྱི་ཡོད་ཙང་སེམས་བསྐྱེད་ལ་ང་ཚོ་སེམས་བསྐྱེད་22ཡོང་གི་འདུག་བ། མངོན་རྟོགས་རྒྱན་གྱི་ནང་ལོགས་ལ། དེ་ཡང་ས་སེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚུངས། རྡོ་རྗེ་རིན་མེད་ཞིང་ཆེན་ཟེར་ནས་མངོན་རྟོགས་རྒྱན་གྱི་ནང་ལོགས་ལ་སེམས་བསྐྱེད་22གསུངས་ཡོད་དུས། ཚོགས་ལམ་གྱི་གནས་སྐབས་ལ་སེམས་བསྐྱེད་ག་འདྲས་ཡོད་རེད། དེ་ནས་ཡར་ག་འདྲས་ག་འདྲས་ག་འདྲས་སེམས་བསྐྱེད་ཀྱི་ནུས་པ་དེ་གོང་དུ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 ་འཕེལ་བྱས། སེམས་བསྐྱེད་ལབ་བསྡད་ཡ་དེ་དང་པོ་བསྐྱེད་ཨ་ནི་དེ་ནས་ཁོ་ཕ་གི་ཡོད་བསྡད་པའི་བཟོ་འདྲ། དེ་ནས་ཁོ་རྒྱུན་ནས་ཕ་གི་གོང་འཕེལ་དུ་བཏང་མ་དགོས་པའི་བཟོ་འདྲ་དེ་འདྲ་ཡིན་ས་མ་རེད། མི་སྲིད་པའི་ཕ་གི་དཀའ་ལས་ཁག་པོ་ཡིན་ས་རེད། ཁོ་ཡར་གོང་འཕེལ་དུ་བཏང་ཡ་དེ་དེ་ཙམ་གྱི་ལས་སླ་པོ་ཡོད་ས་མ་རེད། འོ་ཡིན་དུས་ད་དེ་འདྲས་ཀྱི་གལ་ཆེན་པོ་ཡིན་བསྡད་པ་དེ་ང་ཚོས་ཤེས་དགོས་ཀྱི་ཡོད་ས་རེད་ད། ད་དེ་ལ་ཤོག་གུ་འདི་འོག་དེ་ལ་འདུག་ད་ལྟ་ད་ཅི་ངས་དྲངས་བསྡད་དེ་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་ལ་བསྡད་ཅི་དོ། འོག་ལ་རེད་ཤག་ད་དེ་ལམ་རིམ་གྱི་ལམ་རིམ་ས་མི་དགེ་བདག་གཞན་མཉམ་བརྗེ་གསུངས་བསྡད་ཅི་དོ། ལམ་རིམ་གྱི་ནང་ལོགས་ལ་བདག་གཞན་མཉམ་བརྗེ་གསུངས་ས། སྐྱེས་བུ་ཆེན་པོ་གི་འོག་ལ། 那个你们找一下那个什么，自他相换。 自他相换的，自他相换的，哦， བྱང་ཆུབ་སེམས་ཀྱི་རིམ་པ་རེད་བ། དེ་རྒྱུ་མཚན་མན་ངག་བདུན་སྔོན་ལ་བྱས་ལ། རྗེས་ལ། རྗེས་ལ། 对。 དེ་ནང་ལོགས་ལ་དེ་ཕན་ཡོན་དང་ཉེས་དམིགས། ས་བཅད་གསུམ་ཡོང་གི་འདུག་ཨ། ཕན་ཡོན་དང་ཉེས་དམིགས་བསམ་པ་ཟེར་ཡ་གཅིག་བྱས། བདག་གཞན་བརྗེ་བའི་བསམ་པ་གོམས་ན་སྐྱེད་པར་ནུས་པ་ཟེར་གཅིག་བྱས། སྒོམ་ཚུལ་ལ་ཡ་ཡོང་གི་འདུག་ཨ། སྒོམ་ཚུལ། སྒོམ་ཚུལ་ལ་ཡ་དེ་མར་ཙམ་མར་འགྲོ་བྱས་ཤོག་གུ་གཉིས་གསུམ་ཅིག་ནས། ཇོ་བོ་ཆེན་པོས་ད་ལྟ་ཚིགས་བཅད་མར་བཅུག་གི་འདུག་ཇོ་བོ་གིས་ཐེག་པ་ཆེན་པོའི་རྒྱུར་གྱུར་ནས་མུན་སེལ་གདུང་བ་ཞི་བྱེད་པ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་། ཞེས་གསུངས་པ་ལྟར་རོ། བླ་མ་རྣམས་ཀྱི་གསུང་སྒྲོས་ཟེར་ཏོ། ད་ནི་ཚུལ་དེ་དག་ལ་དམ་པ་རྣམས་ཀྱི་གསུང་སྒྲོས་ཀྱིས་ཀྱང་ངེས་པར་བསྐྱེད་པར་བྱ་སྟེ་ཟེར། ཆོ་ག་བྱེད་རོགས། ཆོ་ག་དེ་མ་སླེབས་ཟེར། བཞི་པ་ཆོ་གའི་བསྲུང་བ་ལ་ཡ་ཞིག་ཏོ། ཆོ་ག་གི་བྱང་ཆུབ་སེམས་ད་སྐྱེས་ཚར་བའི་རྗེས་ལ་ཆོ་གའི་བསྲུང་ཡ་བྱེད་རོགས། ཆོ་གའི་བསྲུང་ཡ་དེ་མ་སླེབས་ཟེར་ཁོང་དེ་ལ་ཚིག་དེ་ལ། ད་ནི་དེ་མ་ཐོབ་ཐོབ་པར་བྱེད། གསུང་ཡ། ཆེད་བརྗོད་དེ་སྔོན་ལ་རེད་བ། རེད་རེད། བྱང་ཆུབ་སེམས་བསྐྱེད་ཡ་གི་ཚེ་དེ་སྔོན་ལ། བྱང་ཆུབ་སེམས་བཟུང་ཡ་སྡོམ་པ་བཟུང་ཡ་གི་ཆོ་ག་ཅིག་ཡོད་རེད་བ། ཡོད་རེད། ཆོ་ག་འདི་མ་སླེབས་གོང་ལ། བཞི་པ་ཆོ་གས་བཟུང་བ་ནི་ཟེར་ཏེ། 你们会不会找到那个？ ད་ལྟ་དེ་བར་ཆད་ཟློག་ཡ། བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་ཀྱི་བར་ཆད་ཟློག་ཡ། ཨོ་འདི་འགྲོ་ནས་འདི་རྫོགས་ཚར་ནས། སྔོན་ལ། འདི་མ་རེད་མ་རེད་འདི་རྫོགས་ནས། རྗེས་ལ་རྗེས་ལ། འདི་རྗེས་ནས་ཏེ་ཏེ་འགྲོ་ཞིག 受菩萨戒是从哪里开始？ ད་ལྟ་དེ་ཐེག་པ་ཆེན་པོ་གི་ལམ་ལ་འཇུག་ན་བྱང་ཆུབ་སེམས་དེ་ཉི་ཟླ་ནང་བཞིན། ཨོ་འདི། མུན་པ་སེལ་ཡ། ཨོ་འདི། དེ་ནས་ཨོ་འདི། དེ་ཆགས་སྡང་བསྐལ་པར་འབད་པའི་མུན་པ་གདུང་བ་ཞི་བྱེད་པ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་། ཨོ་འདི་རེད། རེད་རེད་རེད་དེ་རེད་དེ་རེད། ཨོ་འདི་འདུག་ཨ། ཚིག་འདི་འདུག་ཨ། ཨོ་ཚིག་འདི་གཅིག་བྱས། ཨ་ནི་ཡང་བསྐྱར་ཇོ་བོ་རྗེ་གི་དེའི་ཚིག་ཅིག་འདུག་ཨ། ཚུར་ཕྱོགས་དེ་ལ། དེ་ནི་ཡར་ཤོག་གུ་གཅིག་ཤོག་གུ་ངོ་ཤོག་གཅིག་ཙམ་འགྲོ་ན། ད་ལྟ་འདི་གི་སྔོན་ལ། ད་ལྟ་འདི་གི་སྔོན་ལ་ཤོག་གུ་གཅིག་ཙམ་འགྲོ་ན། ཇོ་བོའི་ཞལ་ནས་བྱམས་པ་དང་སྙིང་རྗེ་སྦྱོང་མི་ཤེས་པའི་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་ཟེར་འདུག་ཨ། འདུག་ཨ། དེ་བྱང་ཆུབ་དང་སྙིང་རྗེ་སྒོམ་སྟངས་མ་ཤེས་ཡ་གི་བྱང་ཆུབ་སེམས་དཔའ་དེ། བོད་ཀྱིས་ཤེས་ཟེར་ཡ་ཡོང་གི་འདུག་ཨ། དེ་འདྲའི་འདྲ་བོ་ཚིག་དེ་ཚོ། ད་ད་ལྟ་དེ་ངས་དེ་ལ་ལབ་དགོས་དྲན་འདུག་དེ་ལ། ཨ་ལས་ད་ལྟ་འདི། ཐེག་ཆེན་གྱི་གོ་ལ། ད་ལྟ་འདི་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་ཟེར་དེ་རེད་བ། ངས་འདི་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་ཟེར་ཡ་འདི་ཚིག་འདི་ཤོག་གུ་དེ་ལ་འདུག་བ། འོ་འདི་ཁོ་རང་ཚོ་ལ་གཅིག་ལབ། ཨ་ནི་ངས་ད་འགྲེལ་བཤད་ད་ལྟ་ཕྱི་ནས་རྒྱབ་ཀྱི་ཡིན་ད། ད་ད་ལྟ་ཤོག་གུ་འདི་ངས་ལབ་ཀྱི་ཡིན་ད་འདི་ལ། འོ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་འདི་ལ་ཡ། ཨ་ནི་ད་ལྟ་རྗེ་རིན་པོ་ཆེ་གིས་མར་ཚིག་མར་དྲངས་ཡོང་དུས། 好，那我们先休息一下。 འདི་གཅིག་འདི་གཅིག་བཤད། འདི་གི་རྗེས་ལ་གང་ཅི་ག་རེ་ཟ། ཇོ་བོ་རྗེ་གིས་བྱམས་པ་དང་སྙིང་རྗེ་མེད་པའི་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་ཟེར་ཞུ། འོ་འདི་དེ་འདྲ་གསུམ་བྱེད་འགྲོ་གི་འདུག་འོ་ལགས་སོ་ད། ད་ད་འདྲ། ལམ་རིམ་གྱི་བི་གའི་འོག་དེ་ལ་ད་ལྟ་ད་ཅི་ངས་བཤད་ཡག་གི་ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་བསྐྱེད་ཀྱང་རུང་ཟེར་ནས། འོ་དེ་འདྲས་ཟེར་ནས་ཇོ་བོ་རྗེ་གིས་ད་གསུངས་འདུག་པ། ཡིན་དུས་ད་དེ་འདྲས་ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཨ་ནི་ད་གལ་ཆེན་པོ་ག་རེ་ཟེར་དགོས་རེད། ཡིན་པ་དང་། ཨ་ནི་དེ་ནང་བཞིན་གྱི་ད་ཨ་ནི་དཀའ་ལས་ཁག་པོ་ཡོད་བསྡད་པ་ཅིག་མ་སྐྱེས་པ་སྐྱེས་པའི་ཆེད་དུ་དཀའ་ལས་ཁག་པོ་ཡོད་བསྡད་པ། སྐྱེས་ཚར་བའི་རྗེས་ལ་གོང་འཕེལ་དུ་བཏང་ཡ་དེ་ཡང་ཨ་ནི་དཀའ་ལས་ཁག་པོ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་ཇོ་བོ་རྗེ་གིས་གལ་ཆེན་པོ་ཡིན་བསྡད་པ་འདི་ག་རེ་བསྟན་གྱི་འདུག་ཟེར་དུས། ཇོ་བོ་རྗེ་གི་བླ་མ་གི་ནང་ལོགས་ལ་བླ་མ་སྤྱིར་བཏང་མང་པོ་ཡོད་རེད་དེ། ཡིན་ནའང་གི་ཨ་ནི་ད་བྱང་ཆུབ་ཀྱི་སེམས་ཨ་ནི་ཐུགས་རྒྱུད་ལ་བི་གའི་འཁྲུངས་བཅུག་མཁན་འདི་ཨ་ནི་བླ་མ་གསེར་གླིང་པ་ཆགས་བསྡད་ཡོད་ཙང་། བླ་མ་གསེར་གླིང་པ་དང་བླ་མ་ཐམས་ཅད་ཀྱི་ནང་ནས་ཨ་ནི་བི་གའི་གཙུག་གི་རྒྱན་ལྟ་བུ་ད་བརྩི་གི་ཡོད་རེད་པ། འོ་ཡིན་དུས་འདི་བརྩི་ཡ་དེ་གི་ལམ་རིམ་ཡང་འོག་ལ་མི་གའི་ཡོང་གི་འདུག་པ། ང་རང་ཚོ་མ་གའི་ཚིག་གི་ནང་ལོགས་ལ་དེ་འདྲ་ཡོང་གི་འདུག་པ། བླ་མ་ཇོ་བོ་རྗེ་དབུ་མ་པའི་ལྟ་བ་རེད། གསེར་གླིང་པ་ནི་སེམས་ཙམ་པའི་ལྟ་བ་རེད། ཨ་ནི་ད་སེམས་ཙམ་པའི་ལྟ་བ་ཡིན་དུས་ཇོ་བོ་རྗེ་གི་དབུ་མ་པའི་ལྟ་བ་འདི་བླ་མ་གསེར་གླིང་པ་རྩ་ནས་འཁྲུངས་ཡོད་མ་རེད། དབུ་མའི་ལྟ་བ་འདི་སེམས་ཙམ་ག་རེ་ཟེར་དགོས་རེད། བླ་མ་གསེར་གླིང་པ་རྩ་ནས་འཁྲུངས་པ་མ་རེད། ད་བླ་མ་གསེར་གླིང་པ་བསྟེན་ནས་ག་རེ་འཁྲུངས་རེད་ལབ་ན་བྱང་ཆུབ་ཀྱི་སེམས་དེ་འཁྲུངས་པ་ཡིན་པ་རེད། འོ་ཡིན་དུས་བྱང་ཆུབ་ཀྱི་སེམས་ཁོང་ལ་བརྟེན་ནས་རྙེད་པས་བླ་མ་རྣམས་ཀྱི་སྐུ་དྲིན་ཆེ་ཤོས་སུ་འཛིན་པའི་རྣམ་པར་ཐར་པ་ལགས་ལབ་དུས་ཇོ་བོ་རྗེ་གི་རྣམ་ཐར། ཇོ་བོ་རྗེ་རང་ཉིད་ཀྱིས་ད་བླ་མ་གསེར་གླིང་པ་ལ་ཡང་བླ་མའི་ནང་ལོགས་ནས་ད་བཀའ་དྲིན་ཆེ་ཤོས་མཛད་ཡ་དེ་རྒྱུ་མཚན་ག་པར་ཐུག་ཤག་ལབ་ན་བྱང་ཆུབ་ཀྱི་སེམས་འདི་རྩ་ཆེ་ཤོས་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་འདི་གནང་མཁན་གྱི་བླ་མ་འདི་རྩ་ཆེ་ཤོས་སུ་བརྩི་གི་ཡོད་རེད། འོ་ཡིན་དུས་རྗེ་རིན་པོ་ཆེ་གིས་འོག་ལ་གསུངས་འདུག་པ། ད་ལྟ་ལམ་རིམ་འོག་ལ་བི་གའི་ག་རེ་གསུངས་ཤག་ཟེར་དུས། བླ་མ་གསེར་གླིང་པ་སེམས་ཙམ་རྣམ་བདེན་གྱི་ལྟ་བ་འཛིན་པ་ཡང་དེ་འདྲ་ཅིག་རེད་དེ་ཡོད་རེད་དེ། ཡིན་ཡང་བྱང་ཆུབ་ཀྱི་སེམས་ཁོང་ལ་བརྟེན་ནས་རྙེད་པས་བླ་མ་རྣམས་ཀྱི་སྐུ་དྲིན་ཆེ་ཤོས་སུ་འཛིན་པའི་རྣམ་པར་ཐར་པ། ཇོ་བོ་རྗེ་གི་རྣམ་ཐར་དེ་འདྲ་ཅིག་འདུག་པ། དེ་འདྲ་གི་རྣམ་ཐར་དེ་ལ་ང་རང་ཚོ་གི་ཨ་ནི་ དཔེ་ཆ་ཤེས་མཁན། དོན་དག་ཤེས་བསྡད་མཁན་ག་ལ་བརྟག་དཔྱད་བྱེད་ཤེས་མཁན་རྣམ་དཔྱོད་ཡོད་བསྡད་མཁན་གསུང་རབ་ཀྱི་གནད་ཤེས་པ་ཞིག་གིས་བལྟས་ན་ལམ་གྱི་གནད་ལ་གོ་རྒྱུ་ཆེན་པོ་ཡོད་དོ་ལབ་དུས་ང་རང་ཚོ་ཉམས་ལེན་བྱེད་ཡག་གི་ལམ་ཉམས་ལེན་བྱེད་ཡག་གི་ཉམས་ལེན་གྱི་གནད་འགག་ཆེ་ཤོས་དེ་ག་བ་ལ་ཐུག་བསྡད་ཤག་འདི་ང་རང་ཚོ་གོ་ན་གོ་ཡག་ཅིག་ཡོད་རེད་ཟེར་གོ། ཇོ་བོ་རྗེ་གི་རྣམ་ཐར་འདི་གི་ནང་ལོགས་ནས་ང་ཚོ་གོ་ཐུབ་ཡག་ཅིག་ཡོད་རེད། ད་གོ་ཐུབ་ཡག་ག་རེ་གོ་དགོས་ཀྱི་རེད་ལབ་དུས་བྱང་ཆུབ་ཀྱི་སེམས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་བསྡད་པ། ཨ་ནི་ད་ལྟ་འདི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ད་ལྟ་འདི་གསུང་གི་འདུག་པ། ག་རེ་ཟེར། བདག་ཉིད་དང་ནི་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས་ཟེར་ནས་གསུང་གི་འདུག་པ། ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཨ་ནི་མདོ་གི་ནང་ལོགས་ལ་ད་ག་རེ་མདོ་གི་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་ཡང་དང་ཡང་དུ་ཨ་ནི་དེ་གི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད་ཟེར་ནས་གསུངས་བསྡད་ཡ་དང་ཨ་ནི་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་སྔར་དེ་གི་བསྐལ་ཆེན་བསྐལ་པ་མང་པོ་གི་རིང་ལ་དེ་གི་བྱང་ཆུབ་ཀྱི་སེམས་སྐྱེ་བྱང་ཆུབ་ཀྱི་སེམས་དེ་གི་ཡང་དང་ཡང་དུ་སྐྱེ་ཡང་དང་ཡང་དུ་འདིའི་སྤྱོད་པ་ལ་བསླབ་བྱས་དེ་འདྲའི་སྒང་ནས་ཨ་ནི་སངས་རྒྱས་བཞག་པ་ཅིག་རེད། ཡིན་དུས་བྱང་ཆུབ་ཀྱི་སེམས་འདི་ད་དེ་གི་གལ་ཆེན་པོ་ཡིན་བསྡད་པ། ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་སྐྱེ་དགོས་ཀྱི་ཡོད་པ། སྐྱེ་ཡག་གི་ཆེད་དུ་དཀའ་ལས་ག་ཚོད་ཅིག་བརྒྱབ་ན་གི་ཨ་ནི་རྒྱབ་དགོས་པ། འོ་དེ་འདྲས་ཀྱི་དོན་དག་འདི་ང་ཚོས་ཤེས་དགོས་ཡ་རེད། འོ་ཡིན་དུས་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཡང་ཇོ་བོ་རྗེ་གི་ད་དམིགས་བསལ་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ལ་ཨ་ནི་ཇོ་བོ་རྗེ་གིས་ག་རེ་གནང་གི་ཡོད་རེད་ལབ་དུས། བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཇོ་བོ་རྗེ་གིས་དམིགས་བསལ་གྱི་འབུར་འདོན་གནང་ནས་གསུངས་བསྡད་ཡ་ཅིག་རེད། འདི་ཡིན་པའི་རྟགས་དེ་ལ་ག་རེ་སྟོན་གྱི་འདུག་ལབ་དུས་རྗེ་རིན་པོ་ཆེ་གིས་ལམ་རིམ་གྱི་ནང་ལོགས་ལ་ཟེར་ཡ་མི་འདུག་ལམ་རིམ་རེད། ད་ལམ་རིམ་གྱི་ནང་ལོགས་ལ་ཡང་དང་ཡང་དུ་རྗེ་རིན་པོ་ཆེ་གིས་ཚིག་བྱང་ཆུབ་ཀྱི་སེམས་ཟེར་ནས་ཁ་ཐུག་མ་གསུངས་པ་བྱས་བྱས། བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་ཟེར་ནས་ཡང་དང་ཡང་དུ་གསུང་གི་རེད། འདི་ང་རང་ཚོ་ཧ་གོ་དགོས་ཡ་གཅིག་རེད། ད་ལྟ་དེ་ལ་ཡོང་གི་འདུག་བ། ད་ལྟ་དེ་ང་རང་ཚོ་མགོ་དེ་ལ་ཤོག་གུ་ད་ལྟ་འདི་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ནི་ཟེར་ནས་ནག་ཚོགས་ཀྱི་ཕ་གི་བསྟོད་པ་དེ་མར་དྲངས་ཚར་བའི་རྗེས་ལ་ཡ། བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་པ་མང་པོ་དང་ཟེར་ལབ་དུས་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་པ་མང་པོ་དང་ཁ་ཐུག་མ་གསུངས་པ་བྱས་བྱས། བྱམས་པ་དང་སྙིང་རྗེའི་རྩ་བ་ཅན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ནས་འདུག་སེ་གསུང་གི་འདུག་བ། འོ་ཡིན་དུས་འདི་ཇོ་བོ་རྗེ་གིས་ད་དམིགས་བསལ་གྱི་འདི་ལ་ཞེ་པོ་ཕ་གི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་འདི་རྩ་བ་བྱམས་པ་དང་སྙིང་རྗེ་ལ་ཐུག་བསྡད་ཡ་འདི་ཇོ་བོ་རྗེ་གིས་ཨ་ནི་གལ་ཆེན་པོ་གནང་བསྡད་ཡ་ཅིག་ཡིན་པའི་རྟགས་འདི་རྗེ་རིན་པོ་ཆེ་གིས་འདུག་བྲིས་སྟངས་ལ་ལྟ་དུས་ང་ཚོས་ཤེས་དགོས་ཡ་ཅིག་རེད། ཨ་ནི་ཇོ་བོ་རྗེ་རང་ཉིད་ཀྱིས་ག་རེ་གསུངས་རེད་ལབ་ན། ཇོ་བོ་རྗེ་རང་ཉིད་ཀྱིས་ཨ་ནི་བོད་ནང་ལོགས་ལ་ཕེབས་བྱས་ཚིག་བཀའ་བཀྱོན་ཅིག་གནང་གི་ཡོད་རེད་བ། བཀའ་བཀྱོན་ག་རེ་གནང་གི་ཡོད་རེད་ལབ་དུས། བྱམས་པ་དང་སྙིང་རྗེ་སྦྱོང་མི་ཤེས་པའི་བྱང་ཆུབ་སེམས་དཔའ་དེ་བོད་ཀྱིས་ཤེས་ཀྱི་རེད། བྱམས་པ་དང་སྙིང་རྗེ་མེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་བོད་ཀྱིས་ཤེས་ཀྱི་རེད་ཟེར་དུས། ད་བྱང་ཆུབ་སེམས་དཔའ་ནོར་རེད་ཟེར་གྱི་ཡོད་རེད་བ། བྱང་ཆུབ་ཀྱི་སེམས་ནོར་རེད་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཨ་ནི་བྱམས་པ་དང་སྙིང་རྗེ་མེད་དེ་མཁན་གྱི་བྱང་ཆུབ་ཀྱི་སེམས་ཅིག་བོད་པས་ཤེས་ཀྱི་འདུག་ཟེར་ནས་ད་དེ་ཚོགས་གཏམ་བཏང་གི་འདུག་བ། འོ་འདི་གའི་འོག་ལ་ད་ལྟ་ལམ་རིམ་གྱི་འོག་ལ་མི་གའི་ད་ལྟ་ད་ཅི་ག་རེ་ཟེར། ད་ཅི་ང་ཚོ་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་ཟེར་དེ་ཡ་འདི་གི་ཡ་དེ་ལ་དེ་ག་རང་དེ་སྔོན་དེ་ག་ལ་འདུག་བ། འོ་འདི་འོ་དེ་ཚོ་འོ་དེ་འདྲས་ཅིག་བྱས་ནས་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་འདི་ཡང་ཁོ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་ཁོས་ཀྱི་ཨ་ནི་གང་ལས་འཁྲུངས་པའི་བྱམས་པ་དང་སྙིང་རྗེ་དེ་ལ་གི་དེ་ཚོད་ཀྱི་གལ་ཆེན་པོ་བརྩི་དགོས་དགོས་པ་རེད། ད་བྱམས་པ་དང་སྙིང་རྗེ་ལབ་དེ་ཡ་དེ། ཨ་ལེ་ཨ་ལེ་འདི་བར་དུ་ཅིག་བྱས་ན། ད་བྱམས་པ་དང་སྙིང་རྗེའི་རྩ་བ་ཅན་ལབ་དེ་ཡ་འདི་ད་སྙིང་རྗེ་བྱམས་པ་ལ་ཐུག་བསྡད་ཡ་དགོས་པ་རེད། ད་སྙིང་རྗེ་བྱམས་པ་ལ་ཐུག་ཨ་ནི་བྱམས་པ་འདི་གང་ལ་སྐྱེ་དགོས་ཀྱི་རེད་ཟེར་ལབ་དུས་བྱམས་པ་སྐྱེ་ཡ་འདི་གི་ཐབས་ལ་ཡ། བྱམས་པ་ལབ་དུས་ག་ལ་སེམས་ཅན་ཐམས་ཅད་ལ་ཕ་གི་ཨ་ནི་གཅེས་པར་འཛིན་པའི་བློ་འདི། རང་ལས་ཕ་གི་གཅེས་པར་འཛིན་པ། འོ་འདི་འདྲས་ཀྱི་ད་ཨ་ནི་བློ་འདི་ལ་ཡ་ང་ཚོ་བྱམས་པ་ཟེར་དགོས་རེད། ད་འདི་འདྲས་ཀྱི་བྱམས་པ་འདི་ཨ་ནི་གང་ལས་སྐྱེ་གི་རེད་ལབ་དུས་ག་ལ་ད་འདི་ལ་ཐབས་གཉིས་ཡོད་རེད་པ། རྒྱུ་འབྲས་མན་ངག་བདུན་གྱི་ཕ་གི་འགྲོ་སྟངས་ཀྱི་ཐབས་གཅིག་དང་བདག་གཞན་མཉམ་བརྗེ་གི་ཐབས་གཉིས་ཀྱི་སྒོ་ནས་ད་བྱང་ཆུབ་ག་རེ་ཟེར་བྱམས་པ་སྐྱེ་དགོས་ཀྱི་ཡོད་རེད་པ། ཡིན་དུས་ད་རྗེས་ལ་ཕ་གི་བྱམས་པ་སྐྱེས་ཚར་བའི་རྗེས་ལ་ཨ་ནི་བྱམས་པའི་རྗེས་ལ་སྙིང་རྗེ། སྙིང་རྗེ་གི་རྗེས་ལ་ལྷག་བསམ་རྣམ་དག་ལྷག་བསམ་རྣམ་དག་གི་རྗེས་ལ་ཀུན་རྫོབ་སེམས་བསྐྱེད་ཟེར་དེ་ཡ་དེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་ཀ་གི་འགྲོ་སྟངས་གཅིག་པ་ཡིན་པ་བྱས། ད་བྱམས་པ་མ་སྐྱེས་པའི་གོང་འདི་ལ་ཡ་ཨ་ནི་ཐབས་འདི་ཁོ་གཉིས་ལོགས་ཀ་ཡིན་པ་བྱས། འོ་དེ་འདྲ་ཡིན་དུས་ད་བྱམས་པ་སྐྱེ་ཡག་གི་ཐབས་འདི་ཨ་ནི་གཉིས་ཡོད་པ་འདི་ཨ་ནི་གཉིས་ཀ་ལ་ཕ་གི་སྦྱངས་པ་རེད་ཟེར་བ་རེད་ཨ་ཏི་ཤ། ཡིན་དུས་ཁྱད་པར་དུ་གསེར་གླིང་པ་བསྟེན་ནས་རྗེ་བཙུན་བྱམས་པ་དང་འཇམ་དབྱངས་ནས་ཐོགས་མེད་དང་ཞི་བ་ལྷ་ལ་བརྒྱུད་པའི་གདམས་པ་མཆོག་ལ་རིང་དུ་སྦྱངས་པ་ལས་ཟེར་གྱི་འདུག་བ། འོ་ཡིན་དུས་གསེར་གླིང་པ་བསྟེན་ནས་ ད་རྒྱུ་འབྲས་མན་ངག་བདུན་འདི་དང་བདག་གཞན་མཉམ་བརྗེ་གི་འདི་གཉིས་ཀ་ལ་སྦྱངས་ནས་ཨ་ནི་བྱམས་པ་སྐྱེ་དགོས་པ་རེད་གསུང་གི་རེད། བྱམས་པ་སྐྱེ་གི་རེད་གསུང་གི་རེད། བྱམས་པ་ག་འདྲས་སྐྱེ་རེད་ལབ་དུས་ཨ་ནི་ཐ་མ་བྱམས་པ་ཕ་གི་རྫོགས་ཡོང་དུས་ག་ལ་ཨ་ནི་རང་དོན་ཡལ་བར་དོར། ཨ་ནི་གཞན་དོན་ལྷུར་མཛད་ནས་ཨ་ནི་བསྟོད་པ་གི་ཚིག་དྲངས་ཀྱི་འདུག་བ། བསྟོད་པ་ལས། རང་དོན་ཡལ་བར་དོར་ནས་གཞན་གྱི་དོན། ལྷུར་མཛད་དེ་ནི་བདག་གི་བླ་མ་ལགས་ཟེར་ནས་དེ་འདྲས་ཀྱི་བྱམས་པ་སྐྱེས་བྱས། ཨ་ནི་བྱམས་པ་སྐྱེས་ཚར་དུས་སྙིང་རྗེ་སྐྱེ་ཡོང་གི་རེད། ཨ་ནི་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད། འོ་ཡིན་དུས་ཞེས་འབྱུང་བ་ལྟར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་ཤིང་། སྨོན་པའི་སེམས་དེ་ཡིས་ཀུན་ནས་དྲངས་པའི་འཇུག་པའི་སེམས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་བ་ལ་སློབ་པར་ཁས་བླངས་པའི་རྗེས་སུ་འགྲོ་བའི་བསླབ་པ་ལ་སློབ་པའི་སྤྱོད་པ་བྱས། སྤྱོད་པ་བཟང་པོས་རྒྱལ་སྲས་རྣམས་ཀྱི་བཅས་པའི་མཚམས་ལས་མི་འདའ་བར་མཛད་དོ། ད་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་སེམས་བསྐྱེད་པ་ཙམ་མ་ཟད་སྡོམ་པ་བཟུང་། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་རེད་ཟེར་ནས། འདུག་ཟེར་ཞེས་གསུང་གི་འདུག་བ། ད་དོན་དག་བྱམས་པ་ནས་ཐོགས་མེད་དང་འཇམ་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་གདམས་པ་གཉིས་ཀ་ཨ་ནི་གསེར་གླིང་པ་བསྟེན་ནས་ད་གསེར་གླིང་པ་རྩ་ནས་ད་འདུག་བྱས་བྱས་སྦྱངས་རེད་ཟེར་དུས་བྱམས་པ་སྐྱེ་ཡག་གི་ཨ་ནི་རྒྱུ་གཉིས་ག་རེ་ཟེར་དགོས་རེད། ཐབས་གཉིས་ཀ་ཨ་ནི་འདུག་བྱས་བྱས་སྦྱངས་བྱས་ཨ་ནི་བྱམས་པ་བདེ་བླག་ཏུ་སྐྱེ། འོ་འདུག་བྱས་བྱས་བྱམས་པ་ཐུགས་རྒྱུད་ལ་འཁྲུངས། ཨ་ནི་སྙིང་རྗེ། ཨ་ནི་བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་པ་རེད་དེ་གསུང་གི་ཡོད་རེད་ད། འོ་ཡ། ད་དེ་ནས་རྡོ་རྗེ་ཐེག་པའི་སྡོམ་པ་དང་ལྡན་པ་ནི་ཟེར་ཡ་ཞིག་འདུག་ད་འདི་དོན་དག་ཨ་ནི་ཨ་བ་དྷུ་ཏི་ད་གཙོ་བོ་རེད། ཨ་ནི་དེ་ནས་རཱ་ཧུ་ལ་གུཔྟ་རེད། ད་དེ་གཉིས་གཙོ་བོ་བྱས་བྱས་བསྟན་བྱས་ད་ཨ་ནི་གསང་སྔགས་ཀྱི་ད་འདུག་བྱས་བྱས་ཉམས་ལེན་གནང་པ་ཡིན་པ་རེད། འོ་ཡིན་དུས་ད་གསང་སྔགས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་ཉམས་ལེན་བྱེད་དུས་ག་ལ་ད། བསྐྱེད་རིམ་དང་རྫོགས་རིམ་ཟེར་དེ་ཡང་སྦྱོར་བ་འོ་འདི་གསུང་གི་འདུག་བ། ད་རང་ལུས་ལྷར་གཟིགས་པའི་བསྐྱེད་རིམ་དང་རྡོ་རྗེའི་ཐུགས་ཨ་ནི་རྫོགས་པའི་རིམ་པ་ཏིང་ངེ་འཛིན་དང་ལྡན་པའི་རྣལ་འབྱོར་པའི་གཙོ་བོ་ཞེས་སྤྱིར་བསྟོད་ཅིང་། ད་འདི་ཚིག་གི་ནང་ལོགས་ལ་རང་ལྷར་གཟིགས་ཤིང་ལབ་ཡ་འདི་གི་བསྐྱེད་རིམ། རྡོ་རྗེའི་ཐུགས་དང་ལྡན་ལབ་དེ་ཡ་འདི་གི་ཨ་ནི་རྫོགས་རིམ། འོ་ཡིན་དུས། ད་རྣལ་འབྱོར་དབང་ཕྱུག་ཨ་བ་དྷུ་ཏི་པ་ཟེར་དུས་ག་ལ། ད་ཨ་བ་དྷུ་ཏི་པ་ལབ་དེ་ཡ་དེ་ཇོ་བོ་རྗེ། ཇོ་བོ་རྗེ་དེ་ནི་ཨ་བ་དྷུ་ཏི་གི་བི་གའི་སྤྱོད་པ་བསྐྱངས་བྱས་ནི་བཞུགས་པ་རེད་པ། འོ་ཡིན་དུས་ཨ་བ་དྷུ་ཏི་པ། ཨ་ནི་སྦས་པའི་བརྟུལ་ཞུགས་མཛད་ལ་ཕྱག་འཚལ་ལོ། ཨ་བ་དྷུ་ཏི་གི་སྤྱོད་པ་ཨ་ནི་སྦས་པའི་བརྟུལ་ཞུགས་འདུག་བྱས་ནས་མཛད་རེད། འོ་ཡིན་དུས་ད་འདི་སྦས་པའི་བརྟུལ་ཞུགས་ལབ་དུས་ག་ལ་གསང་སྔགས་ཀྱི་ཨ་ནི་བི་གའི་ཁྲིམས་སྲུང་བྱས་ཨ་ནི་བརྟུལ་ཞུགས་མཛད་པ་རེད། འོ་འདུག་བྱས་བྱས་གསུང་གི་ཡོད་རེད། འོ་ཡིན་དུས། ད་འདི་གི་རྗེས་ལ་ཨ་ནི་ཡང་བསྐྱར་བི་གའི་ག་རེ་འདུག་ཟེར་ན། ད་སྡོམ་ཐོ་འདྲ་ཅིག་རྒྱབ་ཀྱི་ཡོད་ས་རེད། བི་གའི་གསང་སྔགས་བྱས། བྱང་ཆུབ་སེམས་དཔའི་སྡོམ་པ་བྱས། སོ་སོ་ཐར་པའི་སྡོམ་པ་བྱས། འདི་གསུམ་ཀ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། བསྟོད་པ་ལས། དྲན་དང་ཤེས་བཞིན་ལྡན་པ་ཡིས། ཚུལ་ཁྲིམས་མ་ཡིན་ཡིད་མི་བརྩེ། བག་ཡོད་དྲན་དང་གཡོ་སྒྱུ་མེད། ལྟུང་བའི་ཉེས་པས་ཆོས་མ་གོས། ལབ་ཀྱི་འདུག་བ། འོ་ཡིན་དུས་ད་འདི་གི་སྒང་ནས་ག་རེ་ཟེར་དགོས་རེད། ཇོ་བོ་རྗེ་ཨ་ནི་བཅས་མཚམས་ལས་མི་གའི་མི་འདའ་བ་བྱས་བྱས་གསུང་གི་རེད། ད་སྡོམ་པ་གསུམ་ཀ་ཨ་ནི་བཅས་མཚམས་ལས་མི་འདའ་བ་གསུང་གི་རེད། དྲན་ཤེས་བག་ཡོད་ལྡན་པའི་སྒོ་ནས་ཨ་ནི་གསུང་གི་རེད་ཟེར་གྱི་ཡོད་རེད་ད། འོ་འདི་སྡོམ་ཐོ་རེད་དེ་རྒྱབ་ནས་གསུང་གི་ཡོད་ས་རེད་ད། ཁྱད་པར་དུ་བཅས་པའི་མཚམས་ལས་མི་འདའ་བ། དམ་ཚིག་ཚུལ་བཞིན་དུ་བསྲུང་བ་ཡང་ཟེར་ལབ་ནས་ཚིག་འདི་བྱས་བྱས། ད་འདི་བར་དུ་ཇོ་བོ་རྗེ་གི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་འདི་འགྲོ་ཚར་བ་བྱས། ད་འདི་གི་འོག་ལ་ཨ་ནི་རྗེ་རིན་པོ་ཆེ་གིས་ང་རང་ཚོ་ལ་ད་ཇོ་བོ་རྗེ་གི་གནང་སྟངས་འདི་ལ་བརྟེན་ནས་ང་ཚོ་ལ་བསླབ་བྱ་གནང་བ་རེད། ད་རྗེ་རིན་པོ་ཆེ་གིས་དེ་ལྟར། སྡོམ་པ་གསུམ་གྱི་ཚུལ་ཁྲིམས་ཀྱི་བསླབ་པ་རྣམས་ཁས་ལེན་པ་ལ་དཔའ་བ་ཙམ་མིན་པར་ཇི་ལྟར་ཁས་བླངས་པའི་རྗེས་སུ་འབྲངས་ཏེ་བཅས་པའི་མཚམས་ལས་མི་འདའ་བར་བསྲུང་ཞིང་། བརྒྱ་ལ་ཅུང་ཟད་འདའ་ནའང་མྱུར་བ་མྱུར་བར་རང་རང་གི་ཕྱིར་བཅོས་ཀྱི་ཆོ་གས་དག་པར་བྱེད་པའི་རྣམ་པར་ཐར་པ་འདི་ནི། གསུང་རབ་ཀྱི་གནས་ཤེས་པའི་མཁས་པ་རྣམས་དགའ་བ་སྐྱེ་བའི་རྣམ་པར་ཐར་པ་ཤེས་པར་བྱོས་ལ། དམ་པ་རྣམས་ཀྱི་རྗེས་སུ་བསླབ་པར་བྱའོ། ལབ་ནས་འདི་རྗེ་རིན་པོ་ཆེ་གིས་ང་རང་ཚོ་ལ་ད་ཇོ་བོ་རྗེ་གིས་ཨ་ནི་བི་གའི་སྡོམ་པ་སྲུང་སྟངས་འདི་གི་སྒང་ནས་ང་རང་ཚོ་ལ་མར་བསླབ་བྱ་གནང་བསླབ་བྱ་འདུག་སེ་ལེན་དགོས་ཀྱི་རེད་གསུངས་རེད་ད། དང་ར་རེད། རྣལ་འབྱོར་དབང་ཕྱུག་ཨ་བ་དྷུ་ཏི་པ། ཨ་བ་དྷུ་ཏི་ཟེར་ན། ཨ་བ་དྷུ་ཏི་པ་ཟེར་ལབ་ན་སྤྱིར་བཏང་ད་ལྟ་བླ་མ་གཅིག་ལ་ཇོ་བོ་རྗེ་གི་བླ་མ་གཅིག་ཡོད་རེད་པ། རེད། ད་ལྟ་འདི་རྣལ་འབྱོར་དབང་ཕྱུག་ཨ་བ་དྷུ་ཏི་པ་ལབ་བསྡད་ཡ་དེ་ཇོ་བོ་རྗེ་ཨ་བ་དྷུ་ཏི་གི་སྤྱོད་པ་བསྐྱངས་རེད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་ཟེར་གོ། ཨ་བ་དྷུ་ཏི་གི་སྤྱོད་པ་ཟེར་ན་དེ་གསང་སྔགས་ཀྱི་ཉམས་ལེན་རེད། གསང་སྔགས་ཀྱི་ཉམས་ལེན་ཟེར་གོ་རེད། ད་དེ་ནས། ད་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པ་ལབ་བསྡད་ཡ་འདི་དང་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ཟེར་བསྡད་ཡ་འདི་ལ་ཡ། ཨ་ནི་ཐེག་པ་དམན་པའི་དབང་དུ་བྱས་ནས་གསུང་གི་ཡོད་མ་རེད། ཚུལ་ཁྲིམས་ཀྱི་བསླབ་པའི་དབང་དུ་བྱས་ནས་གསུང་གི་འདུག་བ། འོ་ཡིན་དུས་ང་རང་ཚོ་གི་ལམ་རིམ་ནང་ལོགས་ལ་འདུག་འགྲོ་གི་འདུག་བ། ལམ་རིམ་གྱི་ནང་ལོགས་ལ་སྐྱེས་བུ་འབྲིང་གི་གནས་སྐབས་ལ་ཡ། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཤེས་ཀྱི་མི་འདུག་བ། སྐྱེས་བུ་ཆེན་པོ་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་ན་གི་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ཤེས་ཀྱི་འདུག་གསང་སྔགས་ཀྱི་དབང་དུ་བྱས་ན་གི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཤེས་ཡོང་དགོས། ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། འོ་ཡིན་དུས་འདི་དེ་ག་རེ་གི་དབང་དུ་བྱས་རེད་ལབ་དུས་འདི་དེ་ང་རང་ཚོ་དང་པོ་ཉིད་ནས་ཐེག་པ་ཆེན་པོ་རིགས་ངེས་པའི་གང་ཟག་ཅིག་གི་ཉམས་ལེན་དབང་དུ་བྱས་ནས་གསུང་གི་ཡོད་རེད། ཡིན་དུས་ཇོ་བོ་རྗེ་གིས་དང་པོ་ཉིད་ནས་ཐེག་པ་ཆེན་པོ་རིགས་ངེས་པའི་གང་ཟག་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་དེ་འདྲས་ཀྱི་གང་ཟག་འདི་གི་ཉམས་ལེན་དབང་དུ་བྱས་ན་ད། ཕ་གི་ཐེག་པ་དམན་པའི་དབང་དུ་བྱས་པའི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ལ་བསླབ་ཡོད་མ་རེད། ཐེག་པ་དམན་པའི་དབང་དུ་བྱས་ནས་ཕ་གི་ཉམས་ལེན་ཕ་གི་གནང་ཡོང་དུས། ཐེག་པ་དམན་པ་ཟེར་ན་ལ་སྐྱེས་བུ་འབྲིང་གི་ཉམས་ལེན་གནང་ཡོང་དུས། ཐེག་པ་དམན་པ་དང་སྐྱེས་བུ་འབྲིང་གཅིག་པ་འདྲ་ཅིག་རེད་པ་ད། སྐྱེས་བུ་འབྲིང་གི་ཕ་གི་ཉམས་ལེན་གནང་ཡོང་དུས་ག་ལ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ལ་ཉམས་ལེན་ཕ་གི་ཤུགས་ཆེན་པོ་ག་རེ་ཟེར་དགོས་རེད། ཉམས་ལེན་འདི་ཕ་གི་གཙོ་བོ་དངོས་སུ་ཕ་གི་དེ་ལ་ཞུགས་ཡོད་མ་རེད། ཁོ་ཕ་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཙམ་ཉམས་ལེན་བྱེད། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་རྗེས་ལ། ཨ་ནི་བྱང་ཆུབ་ཀྱི་སེམས་ལ་ཕ་གི་མྱོང་བ་ཐོན་ཚར་བའི་རྗེས་ལ་གཞི་ནས་ཨ་ནི་ཉམས་ལེན་བྱེད་ཡ་གཅིག་སྒང་ལ་ཕར་བཞག་བྱས་འདུག་བྱས་ནས་བཞག་པ་ཡིན་པ་རེད། འདི་ང་ཚོས་ཤེས་དགོས་ཡ་གཅིག་རེད། ད་སྐར་མ་5་ཙམ་ཅིག་འདུག་ཁྱོད་ཚོ་དྲི་བ་དྲི་ཡ་ཡོད་ན་ངས་དྲི་བ་དྲི་ཡ་ས་ཆ་ཅིག་བཞག་ན་དྲན་སོང་། ལམ་རིམ་དམར་ཁྲིད་དང་ལམ་རིམ་དམར་ཁྲིད་དང་མྱོང་ཁྲིད། གང་བྱས་གང་བྱས་ཡིན་ན་ད་གིན་མཛད་བྱ་བྱ་ཡོད་མ་རེད་བ། སྤྱིར་བཏང་འདི་ཟེར་དགོས་རེད་པ། ལམ་རིམ་དམར་ཁྲིད་ལབ་བསྡད་ཡ་འདི་འདྲ་ཅིག་ཆ་བཞག་ན། ཨ་ནི། གཤག་བཅོས་བྱས་པའི་བཟོ་འདྲ་པོ་བྱས་བྱས། གཤག་བཅོས་བྱས་ན་ན་ཚ་ཕ་གི་ག་བ་འདུག་ལྟ་བྱས་ཁོ་ཕ་གི་སྟོན་གིན་སྟོན་གིན་བྱས་ནས་འགྲོ་གི་རེད་པ། ཨ་ནི། འོ་འདི་ནང་བཞིན་བྱས་བྱས་གཤག་བཅོས་བྱས་ནས་ཕ་གི་ར་སྤྲོད་བྱས། འོ་ཁྱེད་རང་འདི་ལ་སྐྱོན་འདུག་ད་འདི་ལ་སྐྱོན་འདུག་ད་དམར་པོ་ཡར་ཁ་ཕྱེ་བྱས། དེ་ནང་བཞིན་དགེ་ཕྲུག་གི་སེམས་ཀྱི་ནང་ལོགས་ཀྱི་སྐྱོན་ཚང་མ་ཚུར་ཁ་ཕྱེ་བྱས། མར་ཁྲིད་ཡོང་དུས་ག་ལ་དགེ་ཕྲུག་གི་ཕ་གི་སེམས་ཀྱི་ནང་ལོགས་ལ་ཕ་གི་ཉོན་མོངས་ཀྱི་རིགས་ག་རེ་སྐྱོན་ཡོད་ན་འདི་ཚང་མ་ཚུར་ཁ་ཕྱེ་བྱས། ཨ་ནི་འདི་ལ་འདི་རེད་ད་འདི་འདི་རེད་ད་ཟེར་ནས་གཅིག་ནས་གཉིས་ནས་ཕ་གི་སེམས་ཕར་ངོ་སྤྲོད་བྱས་བྱས་ཁྲིད་ཡ་བྱེད་རོགས། དེ་ལ་དམར་ཁྲིད་ཟེར་གི་རེད། མྱོང་ཁྲིད་ལབ་དུས་ག་ལ་དགེ་ཕྲུག་གི་རྟོགས་པ་མ་སྐྱེས་བར་དུ་དགེ་རྒན་གྱིས་དམར་ཁྲིད་བྱས་བྱས། མྱོང་བ། དགེ་རྒན་གྱིས་མྱོང་བ་སྒང་ནས་ཁྲིད། ཡིན་ན་ཀྱང་དགེ་ཕྲུག་ལ་ཕ་གི་རྟོགས་པ་མ་སྐྱེས་བར་དུ་མར་ཁྲིད་དགོས་མ་རེད། རྟོགས་པ་སྐྱེས་ཚར་དུས་ཨ་ནི་གཞི་ནས་གཉིས་པ་རྗེས་ལ་ག་ལབ་དགོས་རེད། དོན་དག་གཉིས་པ་དེ་མར་ཁྲིད། ཨ་ནི་གཉིས་པ་དེ་རྟོགས་པ་སྐྱེས་ཚར་བའི་རྗེས་ལ་གཞི་ནས་དོན་དག་གསུམ་པ་དེ་མར་ཁྲིད་བྱས། དེ་ཁྲིད་དུས་ག་ལ་དགེ་རྒན་གྱིས་མྱོང་བ་གཙོ་བོ་བྱས། དགེ་ཕྲུག་ལ་གི་རྟོགས་པ་གི་མྱོང་བ་དེ་སྐྱེས་ན་མ་གཏོགས་མར་མ་འགྲོ་བྱས་ཀྱི་ཁྲིད་ཡ་དེ་ལ་མྱོང་ཁྲིད་ཟེར་གི་རེད། ད་འདི་ཕ་གི་ཟླ་བ་དང་ལོ་དང་དེ་འདྲའི་འགོར་བསྡད་ཡ་སྐད་ཆ་རེད། རེད་བ། དམར་ཁྲིད་ལབ་དུས་ད་དེ་ཙམ་རང་མ་རེད། ཨ་ནི་བཤད་ཁྲིད་ལབ་དུས་ད་སྤྱིར་བཏང་དེ་རིང་དེང་སང་ང་ཚོ་ཁྲིད་བསྡད་ཡ་དེ་ད་བཤད་ཁྲིད་འདྲ་བོ་རེད་དེ། དེ་ནས་གཉིས་པ་དེ་ཨོ་ད་གིན་གྱི་སྡེ་སྣོད་གསུམ་གྱི་ཞལ་ལྟ། ཕལ་ཆེར་བོད་དང་དུས་ཚོད་འཇར་མན། ཁྱེད་རང་མགྱོགས་པོ་འགྲོ་གི་མ་རེད། ལ་རེད། དེ་བྱས་ཙང་ད་དུས་ཚོད་མི་འདུག་ཨ་ནི་དགོངས་དག་འདི་རྗེས་ལ་བྱས་བྱས། ཨོ་ཡེ་ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་ནི་ཡ་ད་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། 愿消三障诸烦恼，愿得智慧真明了，普愿罪障悉消除，世世常行菩萨道。